ཁ་སང་ཡི་གེ་ད་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་དེ་དེ་དང་། ད་དུང་བློ་ཡི་བཅུད་མི་ཟད་བློ་དེ་འདི་འ་ཟུར་ཡོད་མེད་ཅིག་ལབ་ཡིན་པ་དེ་ངས་ནོར་ཤག་འ་ཟུར་ཡོད་མེད་ཟེར་ཡ་དེ་སྐོར་མཐའ་ཟེར་ཡ་དེ་རེད་ཤག་སྐོར་མཐའ་འ་ཟུར་ཡོད་པ་དང་མེད་པའི་ཐོག་ནས་ཁྲོ་བ་དང་མི་དགའ་བ། དེ་རེད། དེ་རེད་ཤག་ངས་དེ་འཁྲུག་ཤག་ད་འདི་དེ་འདི་རེད་ཤག་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི། བློ་འདི་རེད་པས་མ་མི་འདྲ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི་བློ་འདི་བུདྡྷི་ཟེར་བྱས། བུདྡྷི། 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 རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་ཟེར་བློ་འདི་འདི། འདི། འདི་བྱས། ཡིན་རྒྱུ་ཤེས་རབ་ཀྱི་རིགས་ཅན་འགྲོ་འདི། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི་བློ་འདི་བུདྡྷི། བུདྡྷི། སོ། ངས་ཁ་སང་འ་ཟུར་ཡོད་མེད་ཟེར་ཡག་དེ་འཁྲུག་ཤག་ད་དེ། གཙང་སོགས་གྲགས་པ་ཤིན་ཏུ་བརྫུན། ད་འདིའི་གཞུག་དེ། འཇིག་རྟེན་གཞུག་པའི་དོན་དུ་ནི། འཇིག་རྟེན་གཞུག་པའི་དོན་དུ་ནི་མགོན་པོས་དངོས་བསྟན་དེ་ཉིད་དུ་དེ་དག་སྐད་ཅིག་མ་ཉིད་མིན། ད། ད་དེ་བ་ངས་ཆ་ཚང་དུ་འགྲོ་དགོས་སུ་མི་འདུག་ད། འོ་ན། བདེན་བཞི་མི་རྟག་སོགས་16་བྱས་ནས། དེ་ཡིན་ནི། བདེན་དོན་ཆགས་ཀྱི་ཡོད་རེད། བདེན་དོན། བདེན་པའི་རྣམ་པ། ཟེར་འདུག་ག་ཨ་ནི། དེ་ཡིན་ནི། དེ་མ་རེད་པས། དེ་ཁོ་ན་ཉིད་མ་རེད་པས་ཟེར་ན། དེ་ཡིན་ནི། འཇིག་རྟེན་གཞུག་པའི་དོན་དུ་ནི་མགོན་པོས་དངོས་བསྟན་དེ་ཉིད་དུ་དེ་དག་སྐད་ཅིག་མ་ཉིད་མིན། བྱས་ནས་ད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཕུང་ཇི་སྙེད་ཅིག་བཀའ་སྩལ་བ་ཚང་མ་ལོ། དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབས་པ་ཟེར་ནས་གསུང་གི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས། ད་བཅོམ་ལྡན་འདས་ཀྱིས་ནི། གདུལ་བྱ་རྣམས་ཨ་ནི་མཐར་ཐུག་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ཡ་གཞོལ་ཡག་གི་དོན་དག་ལ། བབས་ཡག་གི་དོན་དག་ལ། ཨ་ནི་འོ་ད་སྔོན་ལ་ཅིག་ཐུན་མོང་གི་ཨ་ནི་ག་ཞུ་རེད་བོད་ཀྱི། བདེན་པའི་རྣམ་པ་16་ཟེར་དེ་ཚོའི་གྲས་ནི་གསུངས་པ་རེད། བདེན་པ་ཟེར་འདུག་གསུངས་པ་རེད། རེད་མ་གཏོགས་དེ་མཐར་ཐུག་གི་དེ་ཉིད་མ་རེད། མཐར་ཐུག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་མོའི་དབང་དུ་བྱས་པ་ཡིན་ན། ཨ་ནི། ག་ཞུ་རེད་བོད་ཀྱི། རྟག་མི་རྟག་གཉིས་ཀ་ལོ། ཨ་ནི་དེ་ཁོ་ན་ཉིད་དུ་མ་གྲུབ་པ་རེད། རེད་བ། ད། བདེན་བཞི་མི་རྟག་སོགས་16་གི་ནང་ནས། བདེན་བཞི་མི་རྟག་སོགས་16་གི་ད་གང་ལྟར་བདེན་དོན། བདེན་པའི་རྣམ་པ་གསུངས་ཡོང་དུས་ཙང་ནས། མི་རྟག་པ་དེ་བདེན་པ། རྟག་པ་དེ་ཕྱིན་ཅི་ལོག་ད་མཐར་ཐུག་གི་དེ་ཁོ་ན་ཉིད་དབང་དུ་བྱས་པ་ཡིན་ན་རྟག་མི་རྟག་གཉིས་ཀ་ལོ་དེ་ཁོ་ན་མ་གྲུབ་པ་རེད་པ། འཇིག་རྟེན་གཞུག་པའི་དོན་དུ་ནི་མགོན་པོས་དངོས་བསྟན་དེ་ཉིད་དུ། དེ་ཉིད་དུ་ད་མཐར་ཐུག་གི་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་དབང་དུ་བྱས་པ་ཡིན་ན། དེ་དག་སྐད་ཅིག་མ་ཉིད་མིན། འོ་ན་བདེན་པའི། འོ་ཡིན་པ་འདྲ། ཀུན་རྫོབ་ཏུ་ཡང་འགལ་ཞེ་ན། ཀུན་རྫོབ་ཏུ་ཡང་མི་རྟག་པར་གྲུབ་པ་དེ་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ཉིད་མིན་ཏེ། འཇིག་རྟེན་པའི་རྣལ་འབྱོར་པའི་ཀུན་རྫོབ་དེ་ད་ཐ་སྙད་པའི། ཐ་སྙད་ཀུན་རྫོབ་ཀྱི་དབང་དུ་བྱས་ནས་ཉེས་པ་མེད། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། ད་འཇིག་རྟེན་ཕལ་པའི་ཅིག་གཙང་བ་དང་བདེ་བ་དང་རྟག་པ་དང་། ག་ཞུ་དགོས་རེད། ཨ་ནི་བདག་ཏུ་ལྟ་བ་དེ་དག་ལ་ལྟོས་ནས། ཨ་ནི་མི་གཙང་བ་དང་བདག་མེད་པ་དང་མི་རྟག་པ་དང་དེ་ཚོའི་གྲས་དེ་ལ་ལྟོས་པའི་དེ་ཁོ་ན་ཉིད་རེད། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། གཞན་དུ་བུད་མེད་མི་གཙང་བར་ངེས་མཐོང་འཇིག་རྟེན་གྱིས་གནོད་འགྱུར། ད་དེ་འདྲ་ཞིག་མིན་འགྲོ། ཅན་ད། ད་གང་ལྟར། བདེན་བཞི་མི་རྟག་སོགས་16་གསུངས་བཞག་པ་དེ་ཨ་ནི་མཐར་ཐུག་གི་ད་དེ་ཉིད་མ་རེད། མཐར་ཐུག་གི་དེ་ཁོ་ན་ཉིད་དེ་དེ་ལས་གཞན་དུ་ཨ་ནི་རྟག་མི་རྟག་གང་དུ་ཡང་བུ་གས་ད་མ་གྲུབ་པ་ཞིག་ཡོད་རེད། ད་གང་ལྟར་དེ་ཁོ་ན་ཉིད་དབང་དུ་བྱས་པ་ཡིན་ན་ཨ་ནི་ཕྱིན་ཅི་ལོག་བཞི་པོ་དེ་མི་བདེན་པ་ཙམ་དུ་མ་ཟད་པས། ཕྱིན་ཅི་མ་ལོག་པ་བཞི་པོ་དེ་དེ་ཁོ་ན་ཉིད་དབང་དུ་བྱས་ན་ཡོད་མ་རེད། ད་གཟུགས་མེད་སྒྲ་མེད་དྲི་མེད་ཟེར་ལོག་གསུངས་པ་ནང་བཞིན་རེད། འདུག་སེ་བྱས། འོ་ན། ཨ་ནི། བདེན་པར་གྲུབ་པ་གང་ཡང་མེད་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་བྱེད་ཡ་ལས་བྱས་ནས་ཨ་ནི་དགོས་པ་ག་ཡོད་རེད། རང་བཞིན་གྱིས་མེད་པ་རེད་པ་ཟེར་ལབ་ན་དེ་འདྲ་མ་རེད། རྒྱུ་འབྲས་རྒྱན་ལས་བསོད་ནམས་ནི། ཇི་ལྟར་སྔོན་ཡོད་ལ་ཇི་བཞིན། ཨ་ནི། རང་བཞིན་གྱིས་གྲུབ་པས་སྟོང་། རང་བཞིན་གྱིས་གྲུབ་པས་སྟོང་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བསྡད་མཁན་གྱི། ཨ་ནི། སངས་རྒྱས་ལ་ཡ་ཅིག་མཆོད་ན། ཨ་ནི་བསོད་ནམས་ཐོབ་ཡ་ཡོད་རེད། ད་དེ་ནས་མར་བྱས་ནས། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། སེམས་ཅན་སྒྱུ་མ་དང་འདྲ་བ། ཨ་ནི་ད་རང་བཞིན་གྱིས་གྲུབ་པ་མེད་ན། ཨ་ནི་ཅིག་སྐྱེ་བ་ལེན་ཡ་དེ་འདྲ་ཡོང་གི་མ་རེད་ཟེར་རོ། ད་དོན་དག་སྙིང་པོ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། གོང་དུ་ཞུས་པ་ནང་བཞིན་གྱི་རང་བཞིན་མེད་ན། ཆོས་རང་རང་གི་ངོ་བོ་འཛིན་མཁན་གྱི་ཨ་ནི་ག་ཤོག་རེད་བུ་གའི་ངོ་བོའམ་དོན་དེ་འདྲ་ཅིག་ད་མེད་པ་ཡིན་པ་རེད། དེ་མེད་ན་ཨ་ནི་བཟང་དང་ངན་དང་ཅིག་ཟེར་གྱི་ཚང་མ་ལོག་ཨ་ནི་ཁོ་ཞོག་ཡ་མི་འདུག་ག། ད་གང་ལྟར་རང་བཞིན་གྱིས་མེད་ན་མེད་པར་བལྟས་ནས་ད་སྐྱོན་དེ་བཤད་ཡོང་གི་ཡོད་རེད། དེ་མ་རེད་གསུངས་རེད། རང་བཞིན་གྱིས་མེད་པའི་རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་ཡོད་པ་སྣང་བའི་ཅིག་སྒྱུ་མ་ལྟ་བུ་དེ་ཐ་སྙད་དུ་ཡོད་བསྡད་པ་རེད། མིང་ཙམ་བརྡ་ཙམ་གྱིས་ཡོད་པ་རེད། དེའི་ཐོག་ནས་ཅིག་ཕན་གནོད་ཡོང་གི་རེད། ཨ་ནི་ག་ཤོག་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་ཚང་མ་ལོག་དེའི་ཐོག་ནས་ཡོང་གི་རེད་ཟེར་ནས་ད་འདི་ཞིག་གསུངས་ཡིན་པ་འདྲ། ད་དེ་ནས་ཨ་ནི་གྲུབ་མཐའ་གོང་མའི་སྐབས་ལ་ཡ་ཨ་ནི་ད་དཔེར་ན་ད་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ནས། དྲི་མ་ཆགས་སོགས་དྲི་མ་དེ་ཚོ་བྲལ་ཏེ་གློ་བུར་བ་རེད། ག་རེ་ཟེར་ལབ་ན་འབྲལ་རུང་རེད། ག་རེ་ཟེར་ལབ་ན། དེ་ལ་གཉེན་པོ་སྟོབས་ལྡན་ཡོད་རེད། ཆགས་སོགས་ཀྱི་བློ་དེ་དེ་ཨ་ནི་དེ་རེད། ད་ཆགས་སོགས་ཀྱི་ཉོན་མོངས་དེ་དེ་ཕྱིན་ཅི་ལོག་གི་བློ་རེད། དེ་ལ་གཉེན་པོ་སྟོབས་ལྡན་ཡོད་རེད། ཕྱིན་ཅི་ལོག་བློ་ཡིན་པ་ག་རེ་ཟེར་ལབ་ན། དེའི་རིགས་རྩ་བ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཡོང་བསྡད་ཀྱི་ཡོད་རེད། དེའི་རྩ་བ་གཏི་མུག་བདེན་འཛིན་ལ་བརྟེན་ནས་ཡོང་བ་རེད། གཏི་མུག་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་རེད། ག་རེ་ཟེར་ལབ་ན། ཆོས་རྣམས་རང་བཞིན་གྱིས་འོད་གསལ་བ་རེད། རང་བཞིན་གྱིས་དག་པ་རེད། ད་རང་བཞིན་གྱིས་སྟོང་པ་བསམ་བཏང་གི་ཡོད་རེད། སྟོང་ཉིད་ཀྱི་རང་བཞིན་ཡིན་པ་བསམ་བཏང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཐེག་ཆེན་གྱི་གཞུང་ད་ཐེག་ཆེན་གཞུང་མི་འགྲོ་ད་ཐེག་ཆེན་གྱི་གཞུང་ནང་ལ་ཞུ་ཕལ་ཆེར་ཞུ་ཆོག་གི་རེད། ད་ཐེག་ཆེན་གྱི་གཞུང་ནང་ལོགས་ལ་ཡ། རང་བཞིན་མྱང་འདས་ཟེར་ཅིག་བཤད་ཀྱི་ཡོད་རེད། རང་བཞིན་མྱང་འདས། རང་བཞིན་མྱང་འདས་ཐེག་ཆེན་རང་ད་ཐེག་ཆེན་གྱི་གཞུང་ནས་རིགས་པས་དཔྱད་ནས་ཡོང་དུས་ཙང་ནས་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཙང་དྲི་མ་གློ་བུར་བ་རེད། དྲི་མ་གློ་བུར་བ་ཡིན་ཙང་དྲི་མ་ཟད་རུང་རེད་ཟེར་ནས། ཨ་ནི་མྱང་འདས་དེ་གྲུབ་ཡོང་གི་ཡོད་རེད་བ། བྲལ་བའི་མྱང་འདས། ད་ག་སོགས་རེད། དཔེར་ན་ལྷག་བཅས་མྱང་འདས་སོགས་ལྷག་མེད་མྱང་འདས་སོགས་མི་གནས་པའི་མྱང་འདས་སོགས་དེ་ཚོ་བྲལ་ཏེ། རྩ་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཙང་མྱང་འདས་དེ་ཁོ་ཡོང་སྲིད་པ་རེད་བ། བྱས་ཙང་ད་འདུག་སེ་བྱས་ནས་ད་གསུངས་ཡོང་དུས་ཙང་ནས་དེ་འདྲའི་གི་ད་འདོད་པ་དེ་ལ་ཡ། ཨ་ནི། ད་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དེ་མྱང་འདས་ཡིན་ན་ཨ་ནི་འཁོར་བ་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་རེད་བ། ཨ་ནི་འཁོར་བ་དེ་མྱང་འདས་རེད་བས། དེ་འདྲ་ཡིན་ན་ཨ་ནི་འཁོར་བ་དང་མྱང་འདས་ལ་ཡ་གཅིག་ཞན་པ་དང་གཅིག་བཟང་ཟེར་ཡག་གི་མི་འདུག་ག་ཟེར། ད་དེ་འདྲ་ཞིག་སྐྱོན་ཅིག་བཏང་ཡོང་བ་ཡིན་པ་རེད། ད་དེའི་སྐྱོན་དེ་སྐྱོན་ཡོད་མ་རེད། དབུ་མ་པས་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དེ་གཅིག་པོ་མྱང་འདས་ཟེར་ཡ་དེ་དེ་གཅིག་པོ་ལ་ཟེར་བ་མ་རེད། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དང་འཁོར་འདས་ཚང་མ་ལ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་རེད་དེ། ཨ་ནི། དྲི་མ་གློ་བུར་བ་ལ་ཨ་ནི་ཕྱིན་ཅི་ལོག་གི་བློ་དེ་ལ་ཕྱིན་ཅི་མ་ལོག་པའི་བློ་ཞིག་སྐྱེས་པའི་སྒོ་ནས་དེ་ཕར་སྤངས་ཏེ་དེ་ཕར་བཅོམ་སྟེ། ཨ་ནི་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་ཐོག་ལ་གློ་བུར་གྱི་སྐྱོན་དེ་དེ་སྤངས་པའི་བྲལ་བའི་ཡོན་ཏན་ཡོང་དུས་ཙང་ནས་དེ་ལ་མྱང་འདས་ཟེར་གྱི་ཡོད་རེད། དཔེར་ན་མྱ་ངན་ལས་འདས་པ་ཟེར་ཡ་མྱ་ངན་ཟེར་ཡ་དེ་ཕལ་ཆེར་སྡུག་བསྔལ་དང་མྱ་ངན་ཡོང་ཡག་གི་རྒྱུ་ཉོན་མོངས་ལ་མིང་བཏགས་ཡག་ཅིག་ཡོང་གི་འདུག་ག། ཡང་བདེན་གྲུབ་ལ་མྱ་ངན་མིང་བཏགས་ཡག་ཡོང་གི་འདུག་ག། ད་ག་ད་བདེན་གྲུབ་ལ་བཏགས་པ་ཡིན་ནའི་བདེན་གྲུབ་མེད་པ་ཡིན་དུས་ཙང་ནས་མྱ་ངན་ལས་འདས་པ། ད་ཡང་ན་བདེན་པར་འཛིན་པའི་བློ་དེ་མྱ་ངན་གྱི་རྩ་བ་ཡིན་དུས་ཙང་ནས་དེ་སྤངས་པ་དེ་མྱ་ངན་ལས་འདས་པ། འོ་དེ་འདྲ་བྱས་ནས། གང་ལྟར། རང་བཞིན་ཡོངས་སུ་རང་བཞིན་གྱིས་དག་པ་གཅིག་པོ་གི་མྱང་འདས་ཟེར་གྱི་མ་རེད། མྱང་འདས་ཟེར་རང་བཞིན་གྱིས་དག་པ་དེའི་ཐོག་ལ་གློ་བུར་བའི་དྲི་མས་དག་པ་གཅིག་དག་པ་གཉིས་ལྡན་གཅིག་ལ་ཨེ་ནི་མྱང་འདས་ཟེར་གྱི་ཡོད་རེད། ད་དོན་དག་སྙིང་པོ་འདི་འདྲ་ཅིག་མ་རེད། ད་དེ་ནས་གང་ཚེ་འཁྲུལ་པའང་ཡོད་མིན་ན་ཟེར་མཁན་དེ་ནས་མར་བྱས་ནས་སེམས་ཙམ་པའི་འདོད་པ་འགག་ཡོང་བ་ཡིན་པ་རེད། ད་དེ་ལ། ཕྱོགས་གཅིག་ནས་ཨ་ནི། སེམས་ཙམ་པ་དང་དངོས་སྨྲ་བས་ཨ་ནི་གཟུགས་སོགས་ཕྱི་རོལ་གྱི་ཆོས་དེ་ཆ་ཤས་སོ་སོ་བསལ་ནས་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་རྙེད་ཡ་ཁྱོན་ནས་ཡོད་མ་རེད། ད་ཡོད་ན་བཙལ་ན་རྙེད་དགོས་པ་དེ་གཞི་བཞག་བྱས། དེ་ཡིན་དུས་ཙང་ནས་ཕར་ད་རང་བཞིན་གྱིས་གྲུབ་པ་ཅིག་ད་ཡིན་དུས་ཙང་ནས་ཁོ་དོན་གྱི་ངོས་ནས་གྲུབ་དགོས་རེད། དོན་གྱི་ངོས་ནས་རྙེད་ཡ་ཅིག་ཡོད་དགོས་རེད། ད་དེ་གཟུགས་ཅན་གྱི་ཆོས་ག་འདྲ་ཅིག་ནས་ཕྱོགས་ཀྱི་ཆ་ཡོད་བསྡད་པ་རེད་མ་གཏོགས་ཆ་མེད་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕར་བཙལ་བཙལ་བཙལ་ཕྱིན་པ་ཡིན་ན་རྙེད་ཡ་མི་འདུག་ག། དེ་འདྲ་ཡིན་དུས་ད་མེད་པ་རེད། ད་འོ་ན་གཟུགས་སོགས་ཀྱི་ཆོས་དེ་ཡིན་ནི་ཡོང་ཡོང་གི་ཨ་ནི་ག་འདྲ་ཟེར་རེད་ཟེར་ལབ་ན། ད་དེ་ཡིན་ནི་ཁ་སང་ལབ་པ་ནང་བཞིན་རེད། ད་ཤེས་པའི་བག་ཆགས་སྒང་ནས་ཨ་ནི་ཁོ་ཡང་བག་ཆགས་སད་བསྡད་པ་ཞིག་རེད་ཟེར་ནས། ད་ཡིན་ནའི་བག་ཆགས་སད་མཁན་གྱི་བག་ཆགས་སད་སའི་ཤེས་པ་དེ་ཕ་གི་ཕན་གནོད་འདྲེས་བསྡད་པ་ཟེར་ནས་མི་འདུག་ད་གང་ལྟར་ཕ་གི་ད་མ་གཞི་སྐད་ཅིག་ཆ་མེད། སྐད་ཅིག་སྐད་ཅིག་ཆ་ད་ཡོད་ཁུལ་དེ་ད་གང་ལྟར་ཤེས་པ་ནི་བདེན་གྲུབ་རེད། མདོར་ན། ད་སེམས་ཙམ་པས་ཨ་ནི་བདག་མེད་གཏན་ལ་ཕབ་ཡོང་དུས་ཙང་ནས། དགག་བྱ་མ་རེད། སྔོན་ལ་དགག་གཞི་ཆོས་ཅན། དེའི་སྟེང་གི་དགག་བྱ། དགག་གཞི་དེ་དགག་བྱ་དེས་སྟོང་པའི་ཨ་ནི་ཆོས་ཉིད་ཡོངས་གྲུབ་བྱས་ནས། ད་མཚན་ཉིད་གསུམ་བཤད་རེད་བ། ད་དགག་གཞི་ཟེར་ནས་མི་འདུག་ཆོས་ཅན་གཞན་དབང་། དེའི་སྟེང་གི་ཀུན་བཏགས། དགག་བྱ་ཀུན་བཏགས། ཀུན་བཏགས་དེས་སྟོང་པའི་ཨ་ནི་སྟོང་ཉིད་ཡོངས་གྲུབ་ཟེར་ནས་ད་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཀུན་བཏགས་དེ་ད་རང་མཚན་ཉིད་མ་གྲུབ་བྱས། ད་མ་གཞི་ཀུན་བཏགས་ད་དེ་བྱས་ནས་ད་དེ་འདྲ་འདྲ་བའི་ནི་ཀུན་བཏགས་དེ་ཨ་ནི་དེས་སྟོང་། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་བྱས་ནས་ད་ཀུན་བཏགས་དེ་རང་མཚན་ཉིད་མ་གྲུབ་བྱས་མི་བདེན་པ་བྱས། གཞན་ཆོས་ཅན་གཞན་དབང་དེ་ཨ་ནི་ཁོ་བདེན་པར་གྲུབ་པ་རེད། རང་མཚན་ཉིད་གྲུབ་པ་རེད། དེ་དགག་བྱ་དེས་སྟོང་པའི་ཆོས་ཉིད་དེ་ཡང་ཨ་ནི་བདེན་གྲུབ་རེད། ད་གང་ལྟར་ཤེས་པ་བདེན་གྲུབ་བཤད། ཡུལ་དེ་ཡུལ་གཟུགས་ཅན་དེ་ཡིན་དེ་ཡོད་མ་རེད་བྱས། དེ་དེ་ཤེས་པའི་བདག་ཉིད་དུ་སྣང་ཙམ་ཅིག་རེད་བྱས། གང་དུ་སྣང་སའི་ཤེས་པ་དེ་བག་ཆགས་བསྒོས་ས་དང་བག་ཆགས་སྣང་སའི་ཤེས་པ་དེ་བདེན་གྲུབ་རེད་བྱས། ད་བཤད་ཀྱི་ཡོད་རེད། ད་དེ་ལ་ཡང་དབུ་མ་པས་དེ་ཡོང་གི་མ་རེད། འོ་རེད། ད་འདུག་སེ་བྱས། ད་གང་ལྟར་གཟུགས་སོགས་ཀྱི་ཆོས་ཡོད་པ་དེ་ད་ཆོས་གང་དང་གང་ཡིན་ནའི་དེ་ཡོད་པ་དེ་སྒྲུབ་བྱེད་ཀྱི་ཚད་མ་ལ་ལྟོས་དགོས་ཀྱི་རེད། རེད་བ། ད་ཤེས་པ་ཡོད་པ་དེ་ཡང་དཔེར་ན་ཡུལ་ཅན་ཤེས་པ་ཡོད་ཡ་དེ་ཡུལ་ལ་ལྟོས་ནས་ཡུལ་ཅན་བཞག་ཡུལ་ཅན་ལ་ལྟོས་ནས་ཡུལ་བཞག་ན་ཕན་ཚུན་ལྟོས་གྲུབ་རེད། རེད་བ། དེ་བྱས་ན་ཡུལ་ཅན་དེ་གཙོ་ཆེ་ཆགས་ཀྱི་མི་འདུག་བ། ཐལ་འགྱུར་བས་ཡུལ་ལ་ལྟོས་ནས་ཡུལ་ཅན། ཡུལ་ཅན་ལ་ལྟོས་ནས་ཡུལ། གང་ལྟར་གཞལ་བྱ་ལ་བརྟེན་ནས་ཚད་མ། ཚད་མ་ལ་བརྟེན་ནས་གཞལ་བྱ། ཞེས་ཐལ་འགྱུར་བས་འདི་གསུང་གི་ཡོད་བྱས། ད་དངོས་པོ་བདེན་གྲུབ་ཟེར་ནས་གང་ལྟར་དོན་གྱི་ངོས་ནས་བདེན་པ་ཅིག་དགོས་ཀྱི་རེད་ཟེར་ནས་གསུངས་ཡོང་དུས་ཙང་ནས་ད་འདི་དེ་ག་ཚོད་རེད། ཡུལ་གྲུབ་ཡོད་དམ་མེད་ཟེར་ཡ་དེ་འཇལ་བྱེད་ཀྱི་ཚད་མ་ཡོད་མེད་དེ་བཤད། འཇལ་བྱེད་ཀྱི་ཚད་མ་ཁོ་རང་ཡོད་དམ་མེད་ཟེར་ཡ་དེ་དེ་འཇལ་བྱེད་ཀྱི་རང་རིག་ཤེས་པ་རང་རང་གི་སྟེང་ལ་ཡ། ཨ་ནི་གཞན་རིག་གི་ཆ་གཅིག་དང་ཁོ་རང་ཁོ་རང་རིག་ཡག་གི་རང་རིག་གི་ཆ་གཅིག་བྱས། དེ་རང་རིག་གི་ཆ་དེ་ཨ་ནི་འཛིན་རྣམ་ཡན་གར་བ་དེ་འདྲ་ཅིག་གིས་ད་གང་ལྟར་ཤེས་པ་ཅིག་བཤད་ཀྱི་ཡོད་རེད། ཚད་མ་ཅིག་བཤད་ཀྱི་ཡོད་རེད། སོ་ད་འདི་ཡིན་བཀག་ཡོང་གི་ཡོད་རེད། ད་གང་ལྟར་ཡུལ་དང་ཡུལ་ཅན་གཉིས་ཀ་ལོ་བདེན་ན་བདེན་མཉམ་རེད། མི་བདེན་ན་མི་བདེན་མཉམ་རེད་མ་གཏོགས་ཡོང་གི་མ་རེད། ཡུལ་ཆ་ཤས་སོ་སོ་ཕར་ད་འདི་ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་མཁན་གྱི་ཐལ་འགྱུར་བའི་ལུགས་ཀྱི་ཕྱི་དོན་བྱས་ནས། ཁོ་ར་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ་རྙེད་དགོས་ཀྱི་མ་རེད། ཁོ་མིང་གི་དབང་གིས་ཡོད་ཙམ་ཞིག་བཏགས་པའི་དབང་གིས་ཡོད་ཙམ་ཞིག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ཤེས་པ་དང་བདག་ཉིད་གཅིག་ཡིན་དགོས་ཡ་གང་ཡང་ཡོད་མ་རེད། རེད་བ། བྱས། ད་ག་ནང་གི་དེ་ག་བཤད་ག་རེ། བྱས་ཙང་བ་ཁྱེད་རང་སེམས་ཙམ་པ་དང་། དཔེར་ན་ཕྱི་དོན་མི་ཤེས་མཁན་གྱི་དབུ་མ་པ་ཚོས་ཕྱི་དོན་མེད་པའི་སྒྲུབ་བྱེད་དེ་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་གསུངས་བསྡད་ཡ་དེ་ཕྱི་དོན་མེད་ནས་མ་རྙེད་པ་མ་རེད། ཕྱི་དོན་བདེན་གྲུབ་མེད་པ་ཡིན་དུས་ཙང་ནས་ཁོ་མ་རྙེད་པ་རེད་ཟེར་བ། ཕྱི་དོན་བཏགས་དོན་བཙལ་ནས་རྙེད་དགོས་ཡ་ཡོད་མ་རེད། དཔེར་ན་ནང་ཤེས་པ་ལ་ཆ་བཞག་ནས་ད་སྐད་ཅིག་བསགས་ནས་ཡོང་བསྡད་པ་ཡིན་དུས་ཙང་ནས་ནང་ཤེས་པ་ལ་ཆ་བཞག་ནས་ཕྱི་དོན་ལ་བརྟག་དཔྱད་བྱས་པ་ནང་བཞིན་ཕྱི་རོལ་གཟུགས་སོགས་ལ་བརྟག་དཔྱད་བྱས་པ་ནང་བཞིན་ཅིག་ནང་ཤེས་པ་ལ་བརྟག་དཔྱད་བྱས་པ་ཡིན་ན་ཡང་ཆ་ཤས་བསལ་ནས་བརྟག་དཔྱད་བྱས་ན་རྙེད་ཡ་མེད་པ་གཅིག་པ་རེད། དེ་ཁོ་བདེན་གྲུབ་མེད་པའི་སྐད་ཆ་རེད་མ་གཏོགས་མེད་པའི་སྐད་ཆ་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱོད་རང་གིས་ཕྱི་དོན་མེད་པར་སྒྲུབ་ཡག་གི་རིགས་པ་དེ་ཕྱི་དོན་ཁེགས་ཀྱི་མ་རེད། ཕྱི་དོན་བདེན་གྲུབ་ཁེགས་ཀྱི་ཡོད་རེད་མ་གཏོགས་ཕྱི་དོན་ཁེགས་ཀྱི་མ་རེད། ད་ཁྱོད་རང་གི་རིགས་པ་དེ་ནང་བཞིན་ཅིག་གི་ནང་ཤེས་པ་ལ་ཁ་ཕྱེ་བ་ཡིན་ན་ཤེས་པ་རྙེད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བཏགས་དོན་བཙལ་ན། ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལ་རྙེད་ཡ་ཡོད་མ་རེད། མ་བརྟགས་མ་དཔྱད་པའི་ངང་ནས་ནང་འཛིན་པ་ཡོད་པ་ནང་བཞིན་ཕྱི་གཟུང་བ་ཡོང་གི་རེད་ཅེས་གཅིག་གསུངས། ད་དེ་ནས་ཚད་མ་དེ་ཚད་མ་སྒྲུབ་བྱེད་ཀྱི་རང་རིག་ཡོང་ཤེས་ཀྱི་མ་རེད། རང་རིག་ཟེར་ཡ་དེ་ཨེ་ནི་ག་སོགས་རིག་པའི་ཧ་ལམ་ད་ཡང་དེ་བས་དཔྱད་པ་དཔྱད་བྲལ་བའི་བཟོ་ཅིག་རེད། ད་ཁོ་འུ་ཐུག་ནས་བདེན་དངོས་ཡོད་པ་གཞི་བཞག་བྱས་ཨེ་ནི་ཁོ་སྒྲུབ་བྱེད་ཀྱི་ཅིག་ཚད་མ་ཅིག་དགོས་ཀྱི་རེད། ད་ཁོ་ཕར་ཕར་གཏུགས་ཡོང་དུས་ཙང་ནས་ཨེ་ནི་ད་རང་རིག་ཟེར་ཡ་ཅིག་གི་ད་གང་ལྟར་རྣམ་རྟོག་གི་སྒྲོ་བཏགས་པའི་བཟོ་ཅིག་ཕལ་ཆེར་རེད། ད་དེ་བྱས་ནས་ད་གསུང་ཡག་གི་རང་རིག་དེ་འཐད་ཀྱི་མ་རེད། འོ་ན་རང་རིག་མེད་ན་ཨེ་ནི་སྔར་ཉམས་སུ་མྱོང་བ་ཅིག་ཕྱིས་ཀྱི་དྲན་པ་ཡོང་བ་ལ་སྔར་མྱོང་དགོས་ཀྱི་རེད། རེད་བ། ཨེ་ནི་སྔར་མྱོང་བ་ལ་ད་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་དགོས་ཀྱི་རེད། གཞན་མྱོང་བརྩིས་པ་ཡིན་ན་མཐའ་མེད་དུ་འགྲོ་གི་རེད། རེད་བ། ཐུག་མེད་དུ་འགྲོ་བསྡད་ཀྱི་རེད། ད་འདི་འདྲ་ཡིན་དུས་ཙང་ན་རང་མྱོང་བ་དང་འགྲོ་ས་མི་འདུག་རང་མྱོང་དེ་རང་རིག་རེད་ཟེར་ནས་ད་རང་རིག་སྒྲུབ་བྱེད་ཀྱི་རིགས་པ་དེ་འདི་བཀོད་ཡོང་གི་ཡོད་རེད། ཟེར་བ་ད་དེ་འདྲ་ཡིན་དུས་འདི་དེ་ད་རང་གིས་རང་མྱོང་བ་ཡོང་གི་མ་རེད། ཟེར་ཨེ་ནི་འོ་ན་རྗེས་ཀྱི་དྲན་པ་ག་འདྲ་ཞིག་ཡོང་གི་རེད་ལབ་པ་ཡིན་ན་ཡུལ་ཡུལ་ཅན་འབྲེལ་བར་དྲན་པའི་སྒོ་ནས་ཨེ་ནི་ག་ཚོད་རེད། ཕྱིས་སུ་ཡུལ་དེ་དྲན་པ་ནང་བཞིན་ཡུལ་ཅན་དེ་དྲན་ཡོང་གི་ཡོད་རེད། རེད་མ་གཏོགས་ཡུལ་ཅན་ཁོ་རང་ཉམས་སུ་མྱོང་བའི་རང་རིག་གི་ཨེ་ནི་སྔོན་དུ་སོང་བ་ལ་བརྟེན་ནས་ཨེ་ནི་ཡུལ་ཅན་དྲན་པ་དེ་འདྲ་ཡོང་དགོས་ཀྱི་མ་རེད། ད་དེ་གསུང་གི་ཡོད་རེད། སྙིང་པོ་དེ་རེད། དེ་བཀག་འདུག་ཟེར་ན་ད་སེམས་ཙམ་པའི་འདོད་པ་བཀག་པ་རེད། ད་འདིའི་གཞུག་གུ་དེ། འདི་ནས་འཕྲོས་ནས་འདིའི་གཞུག་གུ་དེ་འདི་ཞིག་འདུག་ཨ། ཇི་ལྟར་མཐོང་འདོད་ཤེས་པ་དང་། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ནི་ལྡོག་བྱ་ཡིན་ཞེས་གསུངས་ཏེ། དེ་གིས་ད་དཔེར་ན་ང་རང་ཚོ་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ཅིག་གཟུགས་མེད་སྒྲ་མེད་དྲི་མེད་ཟེར་ནས་ཕྱིའི་སྐྱེ་མཆེད་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་ཡོད་མ་རེད་གསུངས་ཡ། ད་ག་ནང་བཞིན་གྱི་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་ཟེར་ནས་གསུངས་ཏེ་ཡ་དེ་ཚོའི་གྲས་དེ། ཨ་ནི་ཕྱི་ནང་གི་ཅིག་ག་སོགས་རེད་པའི་སྐྱེ་མཆེད་དེ་ཚོའི་གྲས་ཨ་ནི་ཡོད་མ་རེད་ཟེར་ནས་བཤད་པ་མ་རེད། འོ་ན་ག་རེ་བཤད་དགོས་རེད་ལབ་པ་ཡིན་ན། འདི་ནི་སྡུག་བསྔལ་རྒྱུར་གྱུར་པ། ཕྱི་ནང་གི་སྐྱེ་མཆེད་དེ་ཚོ་ལ་བདེན་པར་འཛིན་པའི་བདེན་འཛིན་དེ། བདེན་འཛིན་དེ་གིས་ཕུང་གི་ཡོད་པ་ཡིན་དུས་ཙང་བདེན་འཛིན་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཡིན་དུས་ཙང་ནས་འདི་བཀག་དགོས་ཀྱི་ཡོད་རེད། འདི་སེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བདེན་འཛིན་དེ་གི་ག་སོགས་རེད་པའི་གི་དམིགས་བསལ་ཆོས་དེ་གི་དེ་ཨེ་ནི་བདེན་འཛིན་གྱིས་བཟུང་བ་ནང་བཞིན་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ནས། ཁོ་རང་གི་རང་བཞིན་དུ་གྲུབ་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ནས། ད་འདི་གསུངས་ཡིན་པ་རེད། ཇི་ལྟར་མཐོང་འདོད་ཤེས་པ་དང་། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ད་འདི་ནས་མར་སེམས་ལས་སྒྱུ་མ་གཞན་མིན་ཞིང་ཟེར་མཁན་འདི་ནས་མར། ད་འདི་སེམས་ཙམ་པའི་འདོད་པ་འགོག་ཡ་ད་ག་གཅིག་པ་རེད་ཤག་ད་དེ་གཞུག་གུ་དེ། ད་འདི་ནས་མར་བྱས་ནས་དེ་ལྟ་ན་ཡང་སེམས་ཙམ་དུ། བཏགས་ལ་ཡོན་ཏན་ཅི་ཞིག་ཡོད་ཟེར་འདི་བར་དུ་གཅིག་བཤད། ད་དེ་ནས་སྒྱུ་མ་ལྟ་བུར་ཤེས་ན་ཡང་ཟེར་མཁན་འདི་ནས་མར། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར། འདི་བར་དུ། ད་འདི་གི་འདིའི་དོན་དག་དེ་འདྲ་ཞིག་ད་བཤད་ཡོད་ཚོད་རེད། འདུག་སེ་བཀྲལ་ན་འགྲིག་ས་རེད། ད་བདག་མེད་ཕྲ་རགས་མང་པོ་ཅིག་ཡོང་གི་ཡོད་རེད། དཔེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་ཟེར་གཅིག་བྱས། ད་དེ་ནས་ད་ང་ལ་ཕྱི་དོན་བཀག་ཡ་དེ་ཕར་བཞག་བཞག་ན་ད་འདི་ཅི་ལ་མི་འགྲོ། གཟུགས་སོགས་རང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་མ་རེད་པ་ད། ཐལ་འགྱུར་ལུགས་ཆ་བཞག་པ་ཡིན་ནི། གཟུགས། དཔེར་ན་གཟུང་འཛིན་རྟོག་པ་ལ་ཡ། གཟུང་འཛིན་རྟོག་པས་དེ་གཟུགས་སོ་སྙམ་དུ་འཛིན་ཡོང་དུས་ཙང་ནས། ཨེ་ནི། གཟུགས་ཁོ་རང་དངོས་པོའི་དབང་གིས། ཨེ་ནི་གཟུགས་ཀྱི་ཐ་སྙད། བོད་སྐད་དུ་འཇུག་པའི་གཞི་ལ་ཡ། དངོས་པོའི་དབང་གིས་ཡོང་གི་ཡོད་པ་རེད་ཅེས་ཕལ་ཆེར་སྣང་ཡོང་གི་འདུག་ག་ཟེར་བ་ད། གཟུགས་གཟུང་འཛིན་རྟོག་པའི་གཞི་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ཟེར་ད། གཟུགས་གཟུང་འཛིན་རྟོག་པའི་གཞི་རང་བཞིན་གྱིས་གྲུབ་པས་སྟོང་བའི་བདག་མེད་ཅིག་བདག་མེད་རགས་པ་ཅིག་ཨ་ནི། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ་ཅིག་ཡང་ན་དཔེར་ན་གཟུགས་སོགས་དོན་དམ་པར་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་། བྱས་ནས་ཡང་བདག་མེད་ཅིག་ད་དེ་ནས་ གཟུགས་སོགས་སྣང་ཙམ་དེ་མ་གཏོགས་དོན་གྱི་ངོས་ནས་གྲུབ་པས་སྟོང་བ། ཅིག་བཤད་བཞག་པས་ད། དེའི་ཚང་མ་ལོ། དགག་བྱས་སྟོང་བ་གཅིག་པ་རེད་སོང་བ། ར། དགག་བྱས་སྟོང་བ་གཅིག་པ་བྱས། ཕལ་ཆེར་དེ་འདྲ་གི་ར། དགག་བྱས་སྟོང་པའི་སྟོང་པ་དེ་ཕལ་ཆེར་མེད་དགག་ཡིན་པ་ཕལ་ཆེར་གཅིག་པ་རེད་ལབ་ཆོག་མི་འགྲོ། ར། ད་དེ་འདྲ་ཡིན་དུས་ཙང་ནས་དགག་བྱ་དེ་དང་དེས་སྟོང་པ་འཛིན་བསྡད་མཁན་གྱི་བློ་དེ་དེ། མེད་དགག་ཅན་ཞིག་ཆགས་ཀྱི་འདུག་བ། དགག་བྱ་བཀག་ཙམ་གྱི་སྟོང་སང་ད་ག་ངེས་བསྡད་མཁན་ཆགས་ཀྱི་འདུག་བ། ད་དགག་བྱ་དེར་མེད་བཞིན་དུ་དགག་བྱ་དེར་གྲུབ་བསྡད་མཁན་སྣང་བ་ཅིག་སྣང་ནས་མི་མཐུན་པ་ཅིག་སྣང་བ་ཅིག་སྣང་ཡང་། དེས་སྟོང་པའི་སྟོང་ལུགས་ཅིག་བཞག་ཡོང་གི་རེད་བ། རེད་སོང་བ། སྒྱུ་མ་ལྟ་བུ་ཟེར་དེ་གི་རྟགས་དང་བཤད་པ་ནང་བཞིན། རེད་དེ། བདག་མེད་རགས་པ་རགས་པ་རྟོགས་ནས་དེའི་བྱེད་པ་མ་ཉམས་པ་བྱས་ནས་ཡོད་པའི་རིང་ལ། བདག་མེད་ཕྱི་མ་ཕྱི་མ་ཕྲ་རུ་ཕྲ་རུ་ཕྱིན་བསྡད་པ་འདི་གི་ག་སོགས་རེད་བོད་སྐད། ལྡོག་ཟླ་འཛིན་ལྡོག་ཟླ་ལྡོག་ཟླ་འཛིན་བསྡད་མཁན་གྱི་བློ་ཅིག་ཡོང་ཆོག་གི་འདུག་ག་དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་རེད་ཟེར་ནས་ཐག་ཆོད་པ་ཅིག་ངེས་པ་རྙེད་བསྡད་མཁན་ཅིག་གིས། དེ་འདྲའི་གི་གང་ཟག་རང་མཚན་གྱིས་གྲུབ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་བ་ངེས་ནས་དེའི་བྱེད་པ་མ་ཉམས་པའི་རིང་ལ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་བདེན་འཛིན་སྐྱེ་གི་འདུག་བ། རེད་བ། ད་དེ་བྱེད་པ་མ་ཉམས་པ་ཟེར་བ་དང་ཡང་དེ་གང་ཟག་རང་བཞིན་ག་ཚོད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་བ་ཐུ་རེ་ངེས་བསྡད་མཁན་གྱི་མཉམ་བཞག་རུ་དེ་མིན་པ་བྱས། ད་གང་ཟག་རང་བཞིན་གྱིས་གྲུབ་པའི་གང་ཟག་ཅིག་ཡིན་པས་ནི། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་བ་ངེས་བསྡད་མཁན་གྱི་བློ་དེ་གི་བྱེད་པ་མ་ཉམས་པའི་ཁོའི་རྩིས་རུ་དེ་མ་ཡར་བྱས་ནས་ཡོད་པའི་རིང་དེ་ལ། གང་ཟག་རང་བཞིན་གྱིས་གྲུབ་པ་སྣང་གི་རེད་པ། གང་ཟག་རང་བཞིན་གྱིས་གྲུབ་པ་སྣང་བ་དེ་དང་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་གྱི་རེད་པ། འཛིན་པ་དེས་དྲངས་པའི་ཡིད་དུ་འོང་བ་ལ་ཞེན་ཅིང་ཆགས་པའི་ཆགས་པ་དང་ཡིད་དུ་མི་འོང་བ་ལ་རྒྱབ་ཀྱི་ག་ཚོད་འབྲལ་བར་འདོད་པའི་རྒྱབ་ཀྱིས་ཕྱོགས་པའི་བློ་དེ་བློ་ཕྲ་མོ་ཞིག་སྐྱེ་གི་འདུག་ག་ཨོ་བྱས་ཙང་རེད་སོང་ཨ། བྱས་ཙང་ག་ད། སྟོང་ཚུལ་སྔ་མ་སྔ་མ་ངེས་ཡོད་པ་ཡིན་ན་ཡང་། དེའི་བྱེད་པ་མ་ཉམས་པའི་རིང་ལ་སྟོང་ཚུལ་ཕྱི་མ་ཕྱི་མ་འདི་གི་ལྡོག་ཟླ་འཛིན་བསྡད་པའི་བློ་དེ་སྐྱེ་གི་རེད། དེའི་དབང་གིས་ཆགས་སྡང་ཕྲ་མོ་སྐྱེ་ཡ་ཡོང་གི་རེད། ད་འདི་གི་བར་དབྱེ་བ་ཕྱེ་ཡོང་དུས་ཆགས་སྡང་ལ་ཨ་ནི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་ཚོ་དང་ཐུན་མོང་ཡིན་བསྡད་མཁན་གྱི་ཉོན་མོངས་ཀྱི་རྣམ་གཞག་གཅིག་ད་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་མཁན་གྱི་རང་ལུགས་དེ་ནས་ཉོན་མོངས་ཕྲ་མོ་གཅིག་ངོས་འཛིན་བྱ་གཅིག་ཅིག་ད་ཡོད་པ་རེད། དེ་གནད་འགག་ཆེན་པོ་ཤ་རེད་བཞག་ད། ཟེར་བ་ད་དེ་ནས་ཡིན་དུས་ཙ་ན་ཨ་ད་འདི་གིས་འདི་གསུངས་པ་རེད་ད། དཔེར་ན་སྒྱུ་མ་ལྟ་བུ་ཤེས་པ་ཡིན་ན་ཡང་། ཁོ་ག་ད་ག་སོགས་རེད། སྒྱུ་མ་ལྟ་བུ་ཤེས་པ་ཡིན་ན་ཡང་དེ་ལ་ཆགས་པ་སྐྱེ་གི་འདུག་ག་ད་ཨ་ད་འདི་འདྲ་པོ་འདུག་ད་འདི་དཔེ་དེ་འདྲ་ཞིག་གསུངས་བྱས། ད་དོན་དག་སྙིང་པོ་འདི་ཨ་ད་ངས་འདི་བཤད་ཀྱི་འདུག་ག་རེད་ད། བདག་མེད་ཕྲ་མོ་ངེས་དགོས་རེད། ཁ་སང་ཡི་གེ་སྟོང་ཉིད་དགོས་དང་སྟོང་ཉིད་ཀྱི་དགོས་སྟོང་ཉིད་ཤེས་པའི་དགོས་པ་དེ། ཉོན་མོངས་ཕྲ་མོ་ནས་ལྡོག་དགོས་རེད། ཁྱོད་རང་གི་ལུགས་ཀྱི་ཐ་སྙད་དུ་རང་མཚན་འདོད་པ་ཡིན་ན་ཨེ་ནི་ཉོན་མོངས་སྐྱེ་སའི་གནས་ལྷག་གི་འདུག་ག་ཟེར་ནས་ཁ་སང་ཞུས་ད་ད་གཅིག་པ་རེད། ཁོག་གཅིག་པ། ད་འདི་གསུངས་ཡིན་འདྲ། ཟེར་ད། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ད་རང་བཞིན་གྱིས་གྲུབ་པས་སྟོང་བ། ཐ་སྙད་དུ་ཡང་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ངེས་བསྡད་མཁན་གྱི་བློ་དེ་གི་བྱེད་པ་མ་ཉམས་པའི་རིང་ལ། ད་འཛིན་པ་ཅུང་ཟད་ཙམ་སྐྱེ་ས་མེད་བསྡད་པ་ཞིག་ད་ཆགས་ཀྱི་ཡོད་རེད། དེ་ཡིན་དུས་དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར་ཏེ་དེ་གིས་ཡང་སྟོང་ཉིད་བདེན་གྲུབ་འཛིན་ཡག་ཅིག་གི་ཡོང་གི་འདུག་ག་ད་སྟོང་པ་ཉིད་ལ་གོ་བ་རུ་ཏོག་ཙམ་ཡོད་པ་བྱས། ཡིན་ནའི་ད་སྟོང་ཉིད་རྟོགས་ཡོད་ན་ད་ཕལ་ཆེར་ཁག་པོ་རེད། ད་སྟོང་ཉིད་ལ་གོ་བ་རུ་ཏོག་ཙམ་ཡོད་དེ་མོས་པ་རུ་ཡོད་བསྡད་པ་དེ་འདྲའི་ཅིག་གིས་ཡང་སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་བློ། ད་ལྷན་སྐྱེས་ཡོང་གི་ཡོད་ད། ལྷན་སྐྱེས་ཡོང་གི་ཡོད་ན་ཨ་ཡོད། ཀུན་བརྟགས་མིན་འགྲོ། སྟོང་ཉིད་བདེན་གྲུབ་འཛིན་པའི་བློ་ལྷན་སྐྱེས་ཡོང་གི་ཡོད་ན་ཀུན་བརྟགས་མིན་འགྲོ། རེད་པ། སྟོང་ཉིད་བདེན་གྲུབ་འཛིན་པའི་བློ་ཅིག་ཡོང་ཡོང་འདུག་ག་ཡང་། སྟོང་ཉིད་ཟེར་དུས་རྩ་ཆེན་པོ་ཞིག་རེད་ཟེར་ནས། ཡང་ཁོ་དེ་ལ་ཡ། ཕྱོགས་འཛིན་རུ་གཅིག་གིས་ཡང་འཛིན་པ་དེ་འདྲའི་ཁོ་ཡོང་སྲིད་པ་ཞིག་ད་སྟོང་ཉིད་ཕྱིན་ཅི་མ་ལོག་པ་ངེས་ཡོད་ད་ཕལ་ཆེར་ཡོང་གི་མ་རེད། ད་སྟོང་ཉིད་ཕྱིན་ཅི་མ་ལོག་པ་རང་མ་ངེས་པ་བྱས། སྟོང་ཉིད་གོ་བ་རུ་ཏོག་ཙམ་ཡོད་བསྡད་མཁན་སྟོང་ཉིད་ལ་མོས་པ་ཡོད་བསྡད་པ་དེ་འདྲ་ཞིག་གིས། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་བློ་ཅིག་ཁོ་ཡོང་གི་ཡོད་ད། ཡོང་ཆོག་གི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པའང་ཅུང་ཟད་ཡོད་པར་འགྱུར། རྩ་བ་ཤེས་རབ་ནང་ལ་ད་རྩ་བ་ཤེས་རབ་ནང་ལ། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པའང་ཡོད་པ་ག་ལ་འགྱུར་ཟེར་གསུངས་བསྡད་དེ་གི། ཨེ་ནི། མི་སྟོང་པ་རྩ་བ་ཉིད་ནས་ཡོད་མ་རེད། མ་རེད། སྟོང་པ་མིན་པ་ཅུང་ཟད་ཅིག་ཡོད་པ་ཡིན་ན། ཨེ་ནི། ག་ཚོད་རེད། ཅི་ཟེར་ན་ད། སྟོང་ཉིད་དེ་ཨེ་ནི་བདེན་གྲུབ་གཅིག་ཞིག་ཡོང་སྲིད་པ་རེད། རེད་དེ་ཡིན་ནའི་མི་སྟོང་པ། ད་ཤེས་བྱ་འདི་ནང་ལ་མི་སྟོང་པ་ཅུང་ཟད་ཀྱང་མེད་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཨེ་ནི་ངེས་པར་དུ་ཨེ་ནི་རང་བཞིན་གྲུབ་པས་སྟོང་པ་རེད་མ་གཏོགས་སྟོང་ཉིད་བདེན་པར་གྲུབ་པ་ཡོང་གི་མ་རེད་ཟེར་ནས། དེ་ཙམ་དུ་མ་ཟད་པའི་ཨེ་ནི་སྟོང་ཉིད་བདེན་གྲུབ་ཏུ་འཛིན་ན་གསོར་མི་རུང་བའི་ལྟ་བ་རེད། གསོར་མི་རུང་བ། དཔེར་ན་ཕོ་བ་རུ་ཞིག་ན། ཕོ་བ་ན་ནི་ཨེ་ནི་ཟས་མ་འཇུ་བ་ཞིག་ཡོད་པ་ཡིན་ན་སྨན་ཟས་ནི་ད་ཟས་མ་འཇུ་བ་དེ་ཕར་སེལ་ཡ་བྱེད་ཀྱི་རེད་པ། ད་སེལ་ཡ་ཡོང་གི་རེད་པ། ད་ཟས་མ་འཇུ་བ་དེ་འཇུ་ཡག་གི་དོན་དག་ལ་སྨན་ཟས་པ་ཁོ་རང་མ་འཇུ་ན་ཨེ་ནི་བྱེད་ཡ་ཡོད་མ་རེད་ད། རེད་སོང་ང་། ཟས་མ་འཇུ་ན་སྨན་ཟས་ནི་ཟས་འཇུ་ཐུབ་ཀྱི་རེད། ད་སྨན་ཁོ་རང་མ་འཇུ་བ་བྱས་ན་ཨེ་ནི་ངས་ལ་བྱེད་ཡ་ཟེར་གི་མི་འདུག་ག་འོ་འདི་ནང་བཞིན་གཟུགས་སོགས་བདེན་གྲུབ་ཏུ་འཛིན་པ་དེ་ལ་གཟུགས་སོགས་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ནས་བློ་འདི་གིས་གོམས་ཡོང་དུས་གཟུགས་སོགས་བདེན་གྲུབ་ཏུ་འཛིན་པ་དེ་ལ་ཏོག་ཙམ་གནོད་ཐུབ་ཀྱི་རེད་ཟེར་བ། སྟོང་ཉིད་ཁོ་རང་བདེན་གྲུབ་ཏུ་འཛིན་པ་ཡིན་ན་གསོར་མི་རུང་བ་རེད་ད། དེ་ཉེན་ཁ་ཆེན་པོ་བཤད་ཀྱི་ཡོད་རེད། ང་ཚོ་བློ་ལ་འདི་ཤེས་ཀྱི་འདུག་སྟོང་པ་ཉིད་སྟོང་པ་ཉིད་རྩ་ཆེན་པོ་ཞེ་དྲག་རེད་གསུངས། ད་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་བསམ་དྲན། ང་ཚོ་གསུངས་ན་སྟོང་པ་ཉིད་དེ་ཨེ་ནི་གཅིག་བདེན་གྲུབ་རུ་གཅིག་གི་རྩ་ཆེན་པོ་རུ་གཅིག་གི་སྟོང་པ་ཉིད་ཟེར་དུས་སྔོན་པོ་རུ་གཅིག་གི་ཡོད་པ་ཞིག་ཅིག་བྲིས་བཞག་བསམ་གྱི་འདུག་བློ་ལ་ཡ་ཚེ་རུ་སུ་གཅིག་འདུག་བ། དམ་ཚོ་ལ་ཡ་རྟེན་འབྱུང་གི་གོ་བ་ཡག་པོ་ཆགས་ནས་ཅིག་མ་བྱུང་ན་ཡང་དེ་འདྲས་ད་ཡོང་སྲིད་ཀྱི་རེད་བ། སྤྱིར་བཏང་ཡིན་ནི་རིགས་འགའ་ཤས་ཀྱིས་ནི་གུ་ལུག་རུ་ཁོ་ཀུན་རྫོབ་བདེན་པ་ཟེར་ན་སྡུག་ག་རུ་བྱས། དོན་དམ་བདེན་པ་ཟེར་ན་རྩ་ཆེ་རེད་ཟེར་ང་ཚོ་བརྩི་གི་འདུག་བ། དེ་ཕལ་ཆེར་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྟོང་ཉིད་བདེན་གྲུབ་ཏུ་འཛིན་པ་དེ་གསོར་མི་རུང་བའི་ལྟ་བ་གསུངས་པ་ཡིན་དུས་ཙང་ནས། ཅི་ཡང་མེད་ཅེས་གོམས་པས་ནི། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས། མདོར་ན་པའི་དོན་དམ་བདེན་པ། བདག་མེད་གཉིས་དང་། ཁྱད་གཞིའི་ཁྱད་པར་ལས་རེད་བ། ཁྱད་གཞི་ཆོས་ཅན་གྱི་ཁྱད་པར་ལས་བདག་མེད་གཉིས་སུ་ཕྱེ་ཡ། བདག་མེད་བཞིར་ཕྱེ་ཡ། དང་སྟོང་ཉིད་16་ཕྱེ་ཡ། སྟོང་ཉིད་18་ཕྱེ་ཡ། སྟོང་ཉིད་20་ཕྱེ་ཡ། དེ་ཐམས་ཅད་ལ་ཨེ་ནི་ཐེ་བའི། མདོར་ན་བདེན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་ཨེ་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ། ཐམས་ཅད་མིང་གི་དབང་གིས་ཡོད་ཙམ་ཞིག་རེད་ཟེར་ནས་གཏན་ལ་ཕབ་ཡོང་དུས་ཙང་ནས་སྟོང་ཉིད་བདེན་གྲུབ་ཏུ་འཛིན་པ་སྐྱེ་ས་མེད་པ་ཆགས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར། འོ་དེ་གསུངས་རེད། ད་འདིའི་གཞུག་གུ་དེ་འདི་ཞིག་འདུག་ཨ། གང་ཚེ་གང་ཞིག་མེད་དོ་ཞེས། རྟག་ཆད་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་འབྲེལ་བ། བློ་ཡི་འདོད་ཇི་ལྟར་གནས་ཟེར། དེར་མ་ད་ཤོ་ལོ་ཀ་གཉིས་པོ་དེ་གིས། རྟག་ཆད་དངོས་པོ་ཟེར་དུས་ཕལ་ཆེར་ཆོས་ཅན་དེར་སྦྱར་ན། དངོས་མེད་ཟེར་ཡ་དེ། ཆོས་ཅན་དེའི་ཆོས་ཉིད། བ་ད། ཆོས་ཅན་རང་བཞིན་གྲུབ་པས་སྟོང་བ། ད། ཆོས་ཅན་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་པས་སྟོང་བ། དེ་གོ་ཆོག་འདུག་གས། བྱས་ནས་ད་དེ་འདྲ་འདྲ་བའི་དངོས་མེད་ཆོས་ཉིད་བྱས་ནས། ད་ཆོས་ཅན་དངོས་པོ་དེ། ཨ་ནི། དཔེར་ན་དབུ་མ་འཇུག་པའི་ནང་མཐའ་བདུན་གསུངས་པ་ནང་བཞིན་བྱས་ནས་མཐའ་བདུན་དུ་བཙལ་བས་མ་རྙེད་པ་རེད། ཐ་སྙད་དུ་ཡང་མཐའ་བདུན་དུ་བཙལ་ནས་མ་རྙེད་པའི་སྐབས་ལ་ཡང་། དེ་ལ་བརྟེན་པའི་ཆོས་ཉིད་དེ། ཨ་ནི། ག་སོགས་རེད་བོད་ཀྱི། ཆོས་ཅན་དེ་ལ་བཙལ་བ་ནང་བཞིན་གཅིག་གི་ཆོས་ཉིད་ཁོ་རང་ཁྱད་གཞིར་བཞག་ནས་བཙལ་བ་ཡིན་ན་དེ་ཡང་རྙེད་རྒྱུ་མེད་པ་ཅིག་བ། སྤྱིར་བྱས་ན་ཆོས་ཅན་དེ་ཆོས་ཉིད་བྱས་ན་ཕྱོགས་གཅིག་ནས་བསམ་བློ་བཏང་ན་ཆོས་ཅན་དེ་དབང་བཙན་པའི་བཟོ་ཞིག་འདུག་བ། དབང་བཙན་པའི་བཟོ་ཞིག་དངོས་པོ་ཆོས་ཅན་དེ་དབང་བཙན་པའི་བཟོ་ཞིག་ཁོ་ཕན་གནོད་ཞེ་པོ་ཅིག་འདྲེས་ཡག་ཞིག་འདུག་བ། དངོས་མེད་ཆོས་ཉིད་དེ་དེ་འདྲའི་ཕན་གནོད་འདྲེས་ཡག་བཟོ་ཞིག་མི་འདུག་བ། དངོས་མེད་ཆོས་ཉིད་ཤེས་དགོས་ཡག་ཁོ་དངོས་པོ་ཆོས་ཅན་ལ་ང་ཚོ་འབྲེལ་བ་བྱེད་སྟངས་དེ། དངོས་པོ་ཆོས་ཅན་བདེན་པར་མེད་བཞིན་དུ་བདེན་པར་གྲུབ་པ་སྣང་ཞིང་ཞེན་པ་དེ་ང་ཚོ་ཆོས་ཅན་ལ་འབྲེལ་བ་བྱེད་ཡོང་དུས་ཨེ་ནི་ཆགས་སྡང་སྐྱེས་ནས་ཕུང་ཡོང་གི་ཡོད་རེད་བ། ད་ཆོས་ཅན་ཁོ་རང་གི་ཡིན་ལུགས་དངོས་མེད། རང་བཞིན་གྱིས་མ་གྲུབ་པའི་བདེན་སྟོང་དེ་ཤེས་པ་ཡིན་ན་ཨེ་ནི་ཆོས་ཅན་ལ་སྒྱུ་མ་ལྟ་བུར་ག་སོ་མཐོང་བའི་སྒོ་ནས་ཨེ་ནི་ཁོ་རང་ལ་ཏག་ཏག་ཅིག་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་ཡང་དག་པ་ཕྱིན་ཅི་མ་ལོག་པ་ཞིག་ཡིན་ན་དེ་དང་དུ་བླངས། ཕྱིན་ཅི་ལོག་ཅིག་ཡིན་ན་ག་སོ་རེད། ཕྱིན་ཅི་ལོག་གི་ད་རྟོག་པ་ཕར་འགག་ཡག་གི་ཐོག་ནས་གང་ལྟར་ཕྱིན་ཅི་ལོག་དེ་ད་མ་ཡོང་ཡག་ཐབས་ཤེས་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ཕན་གནོད་འདྲེས་བསྡད་མཁན་གྱི་ནུས་པ་དང་སོགས་ནས་ཆད་ཡོད་བསྡད་མཁན་གྱི་ཆོས་ཅན་དངོས་པོ་ཁོ་རང་བཏགས་དོན་བཙལ་ན་མཐའ་བདུན་དུ་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་ཁོ་གཏན་ནས་བཏགས་ཙམ་ཞིག་པ་ཅིག་བློ་ལ་ཤར་ཡོང་དུས་ཙང་ནས་དེ་ལ་བརྟེན་པའི་ཆོས་ཉིད་དེ་ཡང་ཁོ་ཆོས་ཅན་ལ་བརྟེན་ནས་དེའི་ཆོས་ཉིད་བཞག་ཡག་ཆོས་ཉིད་ལབ་དུས་ཡང་ག་སོགས་རེད་བོད་ཀྱི་ ཁོ་ར་ཆོས་ཉིད་ཡན་གར་བ་ཅིག་འདི་རེད་ཟེར་ནས་ངོས་བཟུང་ཐུབ་ཡ་མེད་དེ་ངས། ཡང་ད་དཔེར་ན་ང་ཚོ་ནམ་རྒྱུན་ཆོས་ཉིད་ཟེར་ལབ་དུས་ཁོ་སྤྱི་མིང་རུ་ཆགས་ཀྱི་འདུག་བ། ད་འདི་བྱེ་བྲག་པ་ཅིག་གང་ཕར་བཙལ་ཡིན་ནའི་རེད། ད་འདི་འདྲ་གང་ནས་ཕྱིན་པ་ཡིན་ན་ཡང་ཁོ་ཡི་ཅིག་ག་ཤུགས་རེད། ད་རྙེད་ཡ་མེད་དེ་བ། མདོར་ན་བུམ་པའི་རང་བཞིན་ཇི་འདྲ་ཞིག་ཡིན། ཇི་འདྲ་ཞིག་ཡིན་བརྟགས་ཡོང་དུས་ཙང་ནས་བུམ་པ་རྙེད་རྒྱུ་མེད་དེ་བ་ཆགས། བུམ་པ་མ་རྙེད་ནས། ད་བུམ་པ་རང་བཞིན་བུམ་པ་ངོ་བོ་ཉིད་གྲུབ་པའི་སྟོང་ཙམ་ཅིག་སྟོང་སང་ཅིག་ཤར་ཡོང་དུས་ཙང་ནས། ཡང་སྟོང་སང་དེ་ཉིད་ཁྱད་གཞི་ལ་བཞག་ནས་དེ་ཉིད་ག་འདྲ་ཅིག་རེད་ཕར་དཔྱད་པ་ཡིན་ན། སྟོང་སང་ཁོ་རྙེད་རྒྱུ་མེད་དེ་བ། སྟོང་པ་ཉིད་སྟོང་པ་ཉིད་དེ་རྙེད་ཡོང་བ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྟོང་ཉིད་16་ཚོའི་ནང་ལོགས་ལ་ཡ། ཨ་ནི་དོན་དམ་པར་སྟོང་པ་ཉིད་ཟེར་ཡ་རོ། སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་འདྲ་མང་པོ་ཅིག་སྟོང་ཉིད་ཁྱད་གཞི་ལ་བཞག་པས། ཨ་ནི་སྟོང་ཉིད་ཆོས་ཅན་ལ་བཞག་ནས་དེ་རང་བཞིན་གྱིས་སྟོང་པའི་སྟོང་ཉིད་མང་པོ་ཅིག་གསུང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དེ་ཚེ་དངོས་མེད་རྟེན་འབྲེལ་བ། བློ་ཡི་མདུན་ན་ཇི་ལྟར་གནས། སྟོང་ཉིད་ཀྱི། ཕལ་ཆེར་འདི་མེད་འགྲོ། ད་སྟོང་ཉིད་ཀྱི་སྣང་བ་རུ་ཁོ་ཡ་ག་ལེ་ག་ལེ་ག་ལེ་འགག་འགྲོ་ཡ་ཞིག་ད་ཞི་འགྲོ་ཡ་ཞིག་ཕལ་ཆེར་སྟོང་ཉིད་བདེན་གྲུབ་ཡིན་ན་དེའི་སྣང་བ་དེ་ཕལ་ཆེར་བསྡད་དགོས་མེད་འགྲོ། ད་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙང་ནས་དཔེ། ཡུལ་ཅན་གཉིས་སུ་སྣང་བའི་སྣང་བ་དང་གཅིག་དོན་སྤྱིའི་སྣང་བ་ལ་སོགས་པ་ཀུན་རྫོབ་སྣང་བ་ཐམས་ཅད་ལ་འགག་འགྲོ་ཡ་ཅིག་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་བློ་ཡི་མདུན་ན། དེ་ཚེ་དངོས་མེད་རྟེན་འབྲེལ་བ། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་བས་དམིགས་པ་མེད་པར་རབ་ཏུ་ཞི། ད་སྤྲོས་པའི་སྣང་བ་ཐམས་ཅད་ལོ། དགག་བྱའི་སྤྲོས་པ། དགག་བྱ་དེར་འཛིན་པའི་བདེན་འཛིན་གྱི་སྤྲོས་པ། ད་ག་ནང་བཞིན་གྱི་ཆོས་ཅན་གྱི་སྤྲོས་པ། གཉིས་སྣང་གི་སྤྲོས་པ། སྟོང་ཉིད་རྒྱང་ཆད་དུ་སྣང་བའི་སྤྲོས་པ་ཐམས་ཅད་ལ་ཞི་བྱས། ཨ་ནི། སྤྲོས་པ་ཉེར་ཞི་ཟེར་ཡག་གི་ཡི་གེ་ག་སོགས་རེད། མཆོད་བརྗོད་ཀྱི་ཐོག་གསུངས་པ་ནང་བཞིན་བྱས་ནས་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་མངོན་དུ་བྱ་ཡོང་གི་རེད། ད་ཇི་སྲིད་དུ་ག་ཤོག་རེད་བོད་སྐད་ཤེས་བྱའི་སྒྲིབ་པ་མ་ཟད་བར་དུ། དེ་འདྲ་འདྲ་བའི་ད་སྟོང་ཉིད་ལ་ཡང་གཉིས་སྣང་ག་ས། སྟོང་ཉིད་ལ་མཉམ་པར་བཞག་པ་དེ་སླར་ལྡང་བའི་ཚུལ་གྱིས་མཉམ་བཞག་ལ་གནས་ཡ་དེ་ཡོང་གི་ཡོད་མ་རེད། ད་མཐར་ཐུག་ཤེས་བྱའི་སྒྲིབ་པ་བདེན་འཛིན་གྱིས་བཞག་པའི་བག་ཆགས་ཕྲ་ཞིང་ཕྲ་བ་ནས་ཕར་བཅོམ་ནས། རྒྱུད་སྟེང་འདིའི་སྒང་གི་དྲི་མ་མཐའ་དག་ལྷག་མེད་དུ་བཅོམ་པའི་རྗེས་ལ་ཨེ་ནི། སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་ཨེ་ནི། ཆོས་ཅན་གྱི་སྣང་བ་དེ་རེད། ག་སོགས་རེད་པས་ཅིག་ཅར་དུ་མཁྱེན་ཐུབ་མཁན། ཆོས་ཅན་གྱི་སྣང་བ་དེ་རེད། གཟིགས་བཞིན་པའི་ངང་ནས་མཁྱེན་བཞིན་པའི་ངང་ནས་དེ་ལ། ག་སོགས་རེད་པས། དངོས་པོ་བྱས་པ་ཅན་ལ་མ་རེག་པར། རང་བཞིན་འབའ་ཞིག་ཐུགས་སུ་ཆུད་གསུངས་པ་ནང་བཞིན་བྱས་ནས་དངོས་པོ་བྱས་པ་ཅན་ལ་རེག་པའམ་ཐོགས་པ་མེད་པའི་སྒོ་ནས་དེའི་ཆོས་ཉིད་མངོན་སུམ་དུ་གཟིགས་བསྡད་མཁན། ཆོས་ཉིད་དེ་མངོན་སུམ་དུ་གཟིགས་བཞིན་པའི་ངང་ནས་ཆོས་ཅན་དེ་གཟིགས་བསྡད་མཁན། ད་དེ་གཉིས་ཅིག་ཅར་དུ་མཁྱེན་པའི་ཁྱད་པར་ཟེར་གོ་དེ་ཡོང་བ་རེད། འོ་དེ་འདྲ་འདྲ་བའི་དམིགས་པ་མེད་པར་རབ་ཏུ་ཞི་ཟེར་ད་དེ་ཆོས་ཀྱི་སྐུ་མངོན་དུ་བྱས་ད་དེ་གསུངས་ཡིན་པ་རེད། ད་དེ་གཞུག་རེད། ཡིད་བཞིན་ནོར་བུ་དཔག་བསམ་ཤིང་ཟེར་མཁན་དེ་ནས་མར། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུར་བཅས་པ་བཞིན་ཟེར་འདི་བར་དུ། ད། དེ་དང་དངོས་དང་དངོས་མེད་ཀྱི་སྤྲོས་པ་མཐའ་དག་ལ་ཉེ་བར་ཞི་ནས། ཨ་ནི། ག་སོགས་རེད་བོད་སྐད། སེམས་འགག་པས་དེ་སྐུ་ཡིས་མངོན་སུམ་མཛད་ཟེར་ཡ་འདྲ་བོ། ད་ཨ་ནི། ད་ག་རང་སེམས་ཀྱི་འགྱུ་བ་གཏན་ཞི་ནས། དེ་འདྲ་ཞིག་གིས་ད། བྱས་ནས་ད་འོ་ཅིག་ང་རང་ཚོ་ནམ་རྒྱུན་ད་ཅིག་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་ཅིག་ད་ཀུན་སློང་དགོས་འདུག་བ། རྒྱུ་ཡི་ཀུན་སློང་དུས་ཀྱི་ཀུན་སློང་ཟེར་ཀུན་སློང་དགོས་ཀྱི་ཡོད་རེད་བ། ད་འོ་སངས་རྒྱས་ཀྱི་ས་ལ་ཡང་དེ་འདྲ་འདྲ་བའི་བར་ད་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་ལ་ཡང་ཨ་ནི་འདི་འདྲ་ཅིག་དགོས་ཀྱི་དགོས་ཡ་འདྲ་ཀུན་སློང་གི་རྣམ་རྟོག་ད་འདྲ་བོ་ད་གཏན་ནས་མེད་པ་རེད། ཀུན་སློང་གི་རྣམ་རྟོག་གཏན་ནས་ཞི་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་པའི་གང་དག་པའི་གདུལ་བྱའི་ཁམས་དང་མོས་པ་དང་དུས་དང་དེ་འདྲའི་བར་སྨིན་ཡོང་དུས་ཙང་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཤར་ཡོང་ཡ་དེ་ག་འདྲ་བྱུང་རེད་ཟེར་ལབ་ན། ད་བ་དེ་སྔོན་གྱི་ཨ་ནི་ག་སོགས་རེད་བོད་ཀྱི་ཐུགས་བསྐྱེད་དང་ཨ་ནི་ད་སྨོན་ལམ་དང་ཨ་ནི་ད་གསང་སྔགས་བླ་མེད་ཀྱི་གཞུང་ནས་གསུངས་པ་ཡིན་ན་ད་གཉུག་མའི་སེམས་ལ་ཡང་འདོད་དགུར་དབང་བསྒྱུར་བ་ཅིག་ཆགས་ཡོང་། གཉུག་མའི་ཤེས་པ་ལ་འདོད་དགུར་དབང་བསྒྱུར་བ། རེད་པ་ད། ཨ་ནི་ཁོ། དེ་ཡིན་པ་ཡིན་དུས་ཙང་ནས་ཤུགས་མ་ཐུག་གི། ཨ་ནི། ཕྲ་རགས་ཀྱི་ད་རགས་པའི་རླུང་སེམས་དེ་འགག་ཚར་རེད་དེ། ད་གང་ལྟར་ཕྲ་བ་གཉུག་མའི་ཨ་ནི་རླུང་སེམས་ཀྱི་ག་སོགས་རེད། རླུང་སེམས་ལ་འདོད་དགུར་དབང་བསྒྱུར་བ་ཡིན་དུས་ཙང་ནས་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཐུབ་ཡ་ཅིག་ད་དེ་འདྲ་ཞིག་མ་རེད། ད་འབྲས་བུའི་ཡོན་ཏན་དེ་བཤད་པ་རེད། གཞི་ལམ་འབྲས་གསུམ་གྱི་ནང་གི་འབྲས་བུའི་ཡོན་ཏན་དེ་བཤད་པ་རེད། མདོར་ན་འཕྲིན་ལས་འབད་མེད་ལྷུན་གྲུབ་ཟེར་དེ་བཤད་པ་ད། ད་དེ་ནས་མ། བདེན་པ་མཐོང་བས་གྲོལ་འགྱུར་གྱི་ཟེར་མཁན་དེ་ནས་བྱས་ནས། འོ་དེ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པ་སུ་ཞིག་བྱེད་ཟེར་འདི་བར་དུ། བྱས་ནས་ད། འདིའི་ད། དོན་དག་དེ་ནི། ཆོས་ཀྱི་བདག་མེད། མི་འདོད་མཁན་གྱི། ཨ་ནི། གྲུབ་མཐའ་འོག་མ་ཚོས་ཨ་ནི། ད་བྱ་ཆོག་མི་འགྲོ། ཨ་ནི་བདེན་བཞི་མི་རྟག་སོགས་16། ཨ་ནི་བསྒོམས་ནས། ར། ག་ས་རེད། སྟོང་ཉིད་ལྟ་བས་གྲོལ་འགྱུར་གྱི། གོམས་པ་ལྷག་མ་དེ་དོན་ཡིན་ཟེར་འདྲ་བོ། བྱས་ན་བ་ད། མི་རྟག་སོགས་16། བདེན་བཞི་མི་རྟག་སོགས་16་བོ་གས་ད་བསྒོམས་ནས། དེ་ནི། ག་ཞུ་རེད། ཨ་ནི་གསལ་སྣང་ཐོན་བྱས། དེའི་རྒྱུན་གོམས་ནས་ཨ་ནི་ཉོན་མོངས་སྤོང་ཐུབ་ཀྱི་རེད། སྟོང་ཉིད་སྒོམ་དགོས་ཡ་ཡོད་མ་རེད་ཟེར་ནས་གསུང་མཁན་གཅིག་ད་ཡང་ཆོས་ཀྱི་བདག་མེད་བཞེད་མཁན་ནང་ལ་ཡིན་ན་ཡང་ཨ་ནི། དཔེར་ན་ཆོས་ཀྱི་བདག་འཛིན་དེ་ཤེས་སྒྲིབ་ལ་བཞག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཉོན་མོངས་སྤོང་བ་ལ་ཨ་ནི་གང་ཟག་གི་བདག་མེད། གྲུབ་མཐའ་གོང་འོག་ཚང་མ་ལོག་འདོད་དེ་ཡག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་བདག་མེད་དེ་ཙམ་ཞིག་བསྒོམས་ན་ཉོན་མོངས་ཟད་ཐུབ་ཀྱི་རེད། ཨ་ནི། འཁོར་བའི་གཞི་རྩ་མཐར་ཐུག་ཆོས་ཀྱི་བདག་འཛིན་རེད་དེ། ཨ་ནི་ཆོས་ཀྱི་བདག་འཛིན། འཁོར་བ་ལས་ཐར་བ་ལ་ཆོས་ཀྱི་བདག་འཛིན་ཟད་དགོས་ཀྱི་མ་རེད། བ་དེ་འདྲ་ཡིན་དུས་ཙང་ནས་འཁོར་བ་ལས་གྲོལ་བ་ལ་ཆོས་ཀྱི་བདག་མེད་སྒོམ་དགོས་ཀྱི་མ་རེད། གསུང་མཁན་གཅིག་ད་བ་དེ་ལ་གནོད་པ་བསྟན་དགོས་པ་འདི་མ་རེད། ཨ་ནི། ཉོན་མོངས་ཀྱི་རྩ་བ་དེ་བདེན་འཛིན་གྱིས་བྱས་ཡོང་གི་ཡོད་རེད། རྩ་བདེན་འཛིན་དེ་ཉོན་སྒྲིབ་རེད། དཔེར་ན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་། ད་མ་ཤེས་པ་ཡང་འཇིག་ལྟ་ཤོར་འོང་རེད། ད་ངས་ལ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིག་ཟེར་འདི་རང་ད་ཚིག་དེ་ཙམ་ཞིག་ད་ཚང་མ་ལོག་ཕལ་ཆེར་འདོན་མདོག་ཁ་པོ་རེད། རེད་དེ་ཡིན་ནའི། ཨ་ནི། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་གསུངས་བསྡད་ཡ་དེ་གཅིག་ད་ག་ནང་བཞིན་གྱི་ཇི་སྲིད་ཕུང་པོ་འཛིན་ཡོད་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དང་ལས་ལས་ཀྱང་སྐྱེ་བ་ཡིན་ཟེར་ནས། ཆོས་ཀྱི་བདག་ག་ས། ད་གང་ཟག་གང་དུ་བཏགས་པའི་གཞི། ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཡག་གི་ནུས་པ། ད་སུན་ཕྱུང་ཡག་ཅིག་མ་བྱུང་ན། སུན་ཕྱུང་ཡག་གི་ནུས་པ་མེད་དེ་ངེས་ཅིག་ལ་ཨ་ནི་གང་ཟག་བདག་མེད་རྫོགས་པར་རྟོགས་ཐུབ་ཀྱི་མ་རེད་ཟེར་ནས་གསུངས་བཞག་འོ་ད་དེའི་དེ་གི་ད་དེ་ལ་སོགས་པའི་ད་གཞུང་མང་པོ་ཅིག་གིས་ད་ག་ད་གསལ་པོ་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་གི་བདག་འཛིན་སྤོང་བ་ལ་ཨ་ནི་སྟོང་ཉིད་ཕྲ་མོ་རྟོགས་དགོས་ཀྱི་རེད་དེ་གསུང་གི་ཡོད་རེད། ད་འདི་ལ་ལུང་གི་སྒྲུབ་བྱེད་གཅིག་རིགས་པའི་སྒྲུབ་བྱེད་གཅིག་དགོས། ད་དོན་དག་སྙིང་པོ་འདི་ཞིག་རེད་ཤག་གང་ལྟར་བདག་མེད་རྟོགས། སྟོང་ཉིད་ཕྲ་མོ་རྟོགས་དགོས་རེད། ཉོན་མོངས་སྤོང་སྟོང་ཉིད་ཕྲ་མོ་རྟོགས་དགོས་རེད། འོ་ན་ཤེས་སྒྲིབ་སྤོང་ཡག་དེ་ཨ་ནི་གཉེན་པོ་ཟུར་པ་ཞིག་ཡོད་རེད་པས་ལབ་ན་གཉེན་པོ་ཟུར་པ་ཡོད་མ་རེད། སྟོང་ཉིད་སྒོམ་ཡག་ཁོ་རེད། གང་ལྟར་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་ར་རེད། ཡིན་ནའི་ད་ཁྱད་པར་དེ་ག་རེ་རེད་ལབ་ན། ཨ་ནི་སྦྱིན་སོགས་ཀྱི་སེམས་བསྐྱེད་དང་བཅས་པའི་སྦྱིན་སོགས་ཀྱི་གྲོགས་དང་བཅས་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཀྱི་རེད། སྦྱིན་སོགས་ཀྱི་གྲོགས་དང་མ་བཅས་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཉོན་སྒྲིབ་ཀྱི་གཉེན་པོ་ཙམ་བྱེད་ཡ་ཅིག་རེད་ཟེར་ནས། གཞན་ཡང་ད་སྟོང་ཉིད་སྒོམ་སྟངས་ལས་རྒྱ་ཆེ་ལོས་ཀྱི་ད་ཁྱད་པར་ཡོད་ས་རེད། འདི་འདྲ་གསུངས་པ་རེད། ད་སྙིང་པོ་དེ་རེད་དེ་དེ། དེ་ནས་འཕྲོས་ནས་ཨ་ནི་ཐེག་ཆེན་བཀར་སྒྲུབ་དེ་གསུངས་པ་རེད་ད་དེ། ཐེག་ཆེན་བཀར་མི་འདོད་མཁན་ཚོ་ལ་ཐེག་ཆེན་བཀར་སྒྲུབ་དེ་ནས་འཕྲོས་གསུངས་བཞག་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡང་དེ་འདྲ་ཞིག་འདུག་ག་དེ་ལྟར་ཡང་དག་ཇི་བཞིན་དུ། འགྲོ་བ་དོན་མེད་ཤེས་ནས་ནི། རྒྱུ་མེད་པ་ཡི་མེ་བཞིན་དུ། གནས་མེད་ལས་མེད་མྱ་ངན་འདའ། ཟེར། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་། ཟེར། མཐོང་ནས་བྱང་ཆུབ་ངེས་པར་འདོད། གསུངས་ཏེ། ད་རིན་ཆེན་ཕྲེང་བའི་ཚིག་འདི་འཇུག་པ་རང་འགྲེལ་ནང་ལ་ལུང་འདི་དྲངས་ནས། ཚིག་འགྲེལ་སྐྱོན་ཡོང་དུས་ད་ག་རང་། ཨ་ནི། དེ་ལྟར་ཡིན་ན་འགྲོ་བ་དོན་མི་བྱེད་ནི་ཟེར་ཏེ་སྟོང་ཉིད་མཐོང་ནས། ཨེ་ནི་བདེན་འཛིན་ལ་གནོད་པའི་སྒོ་ནས་འཁོར་བའི་རྩ་བ། འཁོར་བའི་རྩའམ་འཁོར་བའི་རྒྱུ། ཨེ་ནི་བདེན་འཛིན་ལ་ད་ག་སོགས་རིག་པའི་བདེན་འཛིན་མངོན་གྱུར་སྐྱེ་བའི་གོ་སྐབས་བཅོམ། དེ་ནས་ག་ལེ་ག་ལེ་ལ་ཡ་ག་སོགས་རིག་པའི་བདེན་འཛིན་བག་ཆགས་ལ་བདེན་འཛིན་ས་བོན་དང་བཅས་པ་བོད་ཀྱི་སྤངས་བྱས། ཡིན་དུས་ཙང་ནས་རྒྱུ་མེད་པ་ཡི་མེ་བཞིན་དུ། ཨེ་ནི་མྱང་འདས་ཐོབ་ཡོང་ག་སོགས་རེད། འཁོར་བ་འགགས་ནས་སྲིད་པ་འཁོར་བ་འགགས་ནས་ཨེ་ནི་མྱང་འདས་ཐོབ་ཡོང་གི་རེད། གནས་མེད་ལུས་མེད་མྱ་ངན་འདའ། ད་འདི་ཉན་རང་ཅིག་ཞི་བ་ཕྱོགས་གཅིག་པ་སྒྲུབ་མཁན་གཙོ་བོ་དེ་འདྲ་ཞིག་རེད་ཟེར་ནས་གསུང་གི་ཡོད་པའི་སྒྲུབ་བྱེད་འདི། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་ཟེར་ནས། དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་མཁན་ཙམ་མ་ཟད་པའི་བྱང་ཆུབ་སེམས་དཔའ་ཚོས་ཀྱང་། དེ་ལྟ་བུའི་སྟོང་ཉིད་བསྒོམས་ནས་ཨེ་ནི་བྱང་ཆུབ་ཐོབ་ཀྱི་རེད། ཟེར་ཙང་ནས་ཚིག་འདི་གསལ་པོ་ཞེ་པོ་ཅིག་འདུག་བ། ཉན་རང་དགྲ་བཅོམ་པ་ཉན་རང་ཚོས་ཡང་སྟོང་ཉིད་ཕྲ་མོ་རྟོགས་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཡོད་ད། ད་འདི་གསུངས་ནས་ད། དེ་ལྟར་བྱང་ཆུབ་སེམས་དཔས་ཀྱང་མཐོང་ནས་བྱང་ཆུབ་ངེས་པར་འདོད་གསུངས་པ་ནང་བཞིན་ད་བྱང་ཆུབ་སེམས་དཔས་ཀྱང་ཨེ་ནི་སྟོང་ཉིད་ཕྲ་མོ་འདི་བསྒོམས་ནས། དེའི་ལག་རྗེས་ལ་ཨེ་ནི་སྲིད་པ་འཁོར་བ་ལ་མི་འཁོར་ཡ། སྟོང་ཉིད་རྟོགས་པའི་བློ་གྲོས་ཀྱི་རྣམ་དཔྱོད་ཀྱི་གྲོགས་དང་བཅས་པའི་བརྩེ་བ་པའི་མཐར་ཐུག་པ་ཡོད་པ་ཡིན་དུས་ཙང་ནས་ཞི་བ་ཕྱོགས་གཅིག་པ་ལ་མི་གནས་པ། ད་ག་ནང་བཞིན་གྱི་དཔེར་ན་བདེན་འཛིན་ལ་ཡ་པའི་མཐའ་གཅིག་ཏུ་ཕ་གིའི་ཞེ་རུ་ལོག་བསྡད་མཁན་གྱི་བློ་ཅན་གཅིག་གིས་བདེན་འཛིན་དེས་བཞག་པའི་བག་ཆགས་གཉིས་སྣང་འཁྲུལ་པའི་དྲི་མ་དེ་ཡོད་དེ་ལས་ཕ་གིའི་སྤོང་འདོད་ཀྱི་བློ་ཤུགས་ཆེན་པོ་ཡོང་གི་རེད་པ། ད་ཡོང་ས་རེད་པ། རང་དོན་ངོས་ནས་ཆ་བཞག་ན་ཡང་གཉིས་སྣང་འཁྲུལ་པའི་དྲི་མ་ལས་སྤོང་འདོད་ཀྱི་བློ། གཞན་དོན་སྒྲུབ་ཡག་ངོས་ནས་ཆ་བཞག་ན་ཡང་གཉིས་སྣང་འཁྲུལ་པའི་དྲི་མ་མ་ཟད་བར་དུ་གཞན་དོན་ཉི་ཚེ་བ་མ་གཏོགས་ཡོང་གི་མེད་པ་དེ་ཡིན་དུས་ཀྱི་མཐོང་ནས་གཉིས་སྣང་འཁྲུལ་པའི་དྲི་མ་ཕྲ་མོ་ཚུན་ཆད་སྤོང་འདོད་ཀྱི་བློ་ཡོང་ས་རེད་པ། ས་དེ་འདྲ་ཡིན་དུས་སྲིད་པ་ཆགས་པ་ཟེར་ནས་སྲིད་པ་འཁོར་བ་ལ་འཁོར་ཡག་འཇིག་པའི་མཐའ་ཟེར་ནི་ཞི་བ་ཕྱོགས་གཅིག་པའི་མྱང་འདས། དེ་གཉིས་ཀ་ལོག་ལ་མི་གནས་པ་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བས་བྱས་ཡོང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཐབས་ཀྱི་གྲོགས་དང་བཅས་པའི་མདོར་ན་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་ད་ལམ་སྒོམ་ཡོང་དུས་སྲིད་ཞི་གཉིས་ཀ་ལ་མི་གནས་པ་དང་། དེ་ལྟ་ན་ཡང་འཁོར་བར་གནས་པར་འགྲུབ་པར་འགྱུར་ཟེར་ནས་དེ་ལྟ་ན་ཡང་བསམ་བཞིན་དུ། ད་དཔེར་ན་ག་སོ། བསམ་བཞིན་དུ་སྲིད་པ་བཟུང་ཡག་ཡོང་གི་རེད་གསུངས་ཡིན་པ་རེད། འཁོར་བར་གནས་པར་འགྲུབ་པར་འགྱུར། འགྲུབ་འགྱུར་བ་འདི་ནི་སྟོང་ཉིད་འབྲས་བུ་ཡིན། ད་དེ་ལྟར་སྟོང་པ་ཉིད་ཕྱོགས་ལ་སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར་སྟོང་པ་ཉིད་ནི་བསྒོམ་པར་བྱ། ད་དེ་འདྲ་ཡིན་དུས་ནི། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་སྒོམ་མི་བྱེད་ཟེར་ནས། ད་སྲིད་པ་དང་ཞི་བའི། སྲིད་པ་ཞི་བ་ཟེར། ཉོན་སྒྲིབ་སྤངས་ཙམ་གྱིས་ནི་མྱང་འདས་ཐོབ་ཡག་ཡིན་ནའི་མྱང་འདས་འགྲུབ་ཀྱི་ཡིན་ནའི་འདྲ། འོ་ད་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཡག་ཡིན་ནའི་འདྲ། གང་ལྟར་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ཏེ་གསུངས་པ་རེད། ད་དེ་མ་དེ་ག་ས། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་རུང་། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ་ཟེར། ད་དེ་ནས་མ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་འགྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། སྤྱིར་འཇིགས་སྐྲག་སྐྱེ་ཡག་ལ། ཐ་སྙད། ག་སོ་ཐ་སྙད་ཙམ་ཟེར་བ་རེད། ད་གང་ལྟར། འཇིགས་པ། སྡུག་བསྔལ་ཡོད་རེད་པ་ད། མི་འདོད་པ་ཡོད་རེད་པ་ད། མི་འདོད་པ་ཡོད་པ་ཡིན་དུས་ཙང་ནས་མི་འདོད་པ་ལ་འཇིགས་པའི་འཇིགས་པ་ཡོང་གི་རེད་པ། མི་འདོད་པ་ལ་འཇིགས་པའི་འཇིགས་པ་ལ་བརྟེན་ནས་དཔེར་ན་སྲིད་པ་ལ། སྲིད་པ་འཁོར་བའི་སྡུག་བསྔལ་མཐོང་ནས་དེ་ལ་འཇིགས་པའི་འཇིགས་པས་ཨེ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་ཡོང་གི་རེད་པ་ད། རེད་པ། ད་ཡིན་ན་ཡང་ང་ཚོ་ད། འཇིགས་པ། རིགས་གཅིག་དེ་བདེན་འཛིན་གྱི་གཞི་བྱས་ནས་ཡོང་བསྡད་པའི་འཇིགས་པ་ཅིག་ཡོང་གི་འདུག་བ། དཔེར་ན་བཟང་པོ་ལ་བཟང་པོར་ལྟ་ཡག་ཅིག་བཟང་པོ་ལ་བཟང་པོར་ཁས་བླངས། བཟང་པོ་འདི་དོན་དུ་གཉེར་བའི་འདུན་པ་ཡོང་གི་རེད་བ། དེ་ཡིས་དེ་ཉོན་མོངས་ཅན་ཟེར་གྱི་འདུག་བ། ཁོ་རང་རྒྱུ་མཚན་ཡང་དག་ལ་བརྟེན་ནས་འདི་དགོས་ཀྱི་འདུག་འདི་བླང་བྱ་རེད། འདི་ཕན་གྱི་འདུག་ཟེར་ནས་དེ་ལ་བཟང་པོར་བལྟས། བཟང་པོ་ལ་བཟང་པོར་མཐོང་བའི་བློ་དེ་གིས་བཟང་པོ་དོན་དུ་གཉེར་བའི་འདུན་པ་སྐྱེས། འདུན་པ་ལ་བརྟེན་ནས་བརྩོན་འགྲུས་བརྩམས། བརྩོན་འགྲུས་ལ་བརྟེན་ནས་འབྲས་བུ་མངོན་དུ་བྱ་ཡོང་གི་རེད་པ་ད། རེད་པ་ད། དཔེར་ན་ཐེ་ཚོམ་ནང་བཞིན། དཔེར་ན་ཐེ་ཚོམ་ བློ་གཟུ་བོར་གནས་པའི་ཐོག་ནས་ཐེ་ཚོམ་ཡོད་དགོས་འདུག་ག། ཐེ་ཚོམ་ཡོད་ན་དྲི་བ་ཡོང་གི་རེད། དྲི་བ་བྱུང་ན་རྩད་གཅོད་བྱེད་ཀྱི་རེད། རྩད་གཅོད་བྱས་ན་བདེན་དོན་རྙེད་ཀྱི་རེད་བ་ད། ད་ག་ནང་བཞིན་གྱི་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་ག་སོགས་རྒྱབ་ཀྱིས་ཕྱོགས་ཡག་ཅིག་གིས་སྡུག་བསྔལ་ཅིག་སྡུག་བསྔལ་དུ་བལྟས་ནས་དེ་ཡག་པོ་ཡོད་མ་རེད། འདི་སྤང་དགོས་ཀྱི་འདུག་འདི་མེད་པ་བཟོ་དགོས་ཀྱི་འདུག་བསམ་པའི་ཡང་དོན་གཉེར་གྱི་བློ་སླེབས་ཀྱི་རེད་པ་ད། རེད་པ། བྱས་ཙང་ཀ་སྤྱིར་འཇིགས་པ་ལ་ཡ་སྐྱོན་ཅན་ཅིག་འདུག་སྐྱོན་མེད་ཅིག་འདུག་བ། ཐེ་ཚོམ་ལ་སྐྱོན་ཅན་ཞིག་འདུག་སྐྱོན་མེད་ཅིག་འདུག་བ། འདོད་པ་ལ་སྐྱོན་ཅན་ཞིག་འདུག་སྐྱོན་མེད་ཅིག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ད་གསུངས་བསྡད་ཡག་གི་འཇིགས་པ་དེ། ངར་འཛིན་པའི་ངའོ་སྙམ་པའི་ང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེས་དྲངས་བསྡད་མཁན་གྱི་འཇིགས་པ་ཞིག་འདུག་ག། དཔེར་ན་རྨི་ལམ་ཚུན་ཆད་ལོག་ལ་ང་ཟེར་ལབ་དུས་ཙང་ནས་བདེན་འཛིན་གྱི་གཞི་བྱས་བཞག་པའི་ད་བདེན་འཛིན་གཞི་བྱས་སོགས་རེད། ད་གང་ལྟར་ངར་འཛིན་འཇིགས་ལྟ་དེའི་དབང་གིས་འཇིགས་པ་སྐྱེ་བསྡད་ཡག་ཅིག་འདུག་ག། ད་དེ་དངོས་གནས་བྱས་ན་སྒྲོ་བཏགས་ནས་སླེབས་ཀྱི་ཡོད་རེད་བ། དེ་འདྲ་འདྲ་བ་དེ་ཁོ་གཞི་མེད་པའི་འཇིགས་པ་ཅིག་སླེབས་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་ཙང་དེ་གསུངས་པ་རེད། ཅི་ཡང་རུང་ལ་འཇིགས་གྱུར་ན། བདག་ཉིད་འགའ་ཡང་ཡོད་མེད་པས། འཇིགས་པར་འགྱུར་བ་སུ་ཞིག་ཡིན་ཟེར། ད་འཇིགས་མཁན་དེ་སུ་རེད་ཟེར་དུ་ཞུས་པ་རེད། དཔེར་ན་ང་ཚོ་ཁོང་ཁྲོ་ཟ་སའི་མི་གཅིག་བློ་དེ་གི་ཞེ་ཕུགས་ལ་ཁོང་ཁྲོ་ཟ་སའི་དགྲ་བདེན་གྲུབ་ཅིག་སྣང་བདེན་གྲུབ་ཅིག་ཏུ་འཛིན་ནས་ཨེ་ནི་ཁོང་ཁྲོ་ཟ་གི་འདུག་བ། དེ་འདྲ་ཅིག་ཁོང་ཁྲོ་ཟས་པའི་དཔེར་ན་མི་བྱེ་བྲག་པ་ཅིག་ལ་ཡང་ཁོང་ཁྲོ་ཟས་བསྡད་པའི་ཁ་ཐུག་དེ། མི་དེ་ག་གི་རེད། ལུས་དེ་རེད། སེམས་དེ་རེད། ག་དོ་ཟེར་ལབ་ན་ཕལ་ཆེར་ཁོང་ཁྲོ་དེ་ཏོག་ཙམ་ཁ་སྐྱེངས་ཡག་བཟོ་ཆགས་ཀྱི་རེད། འདུག་བ། ཁོང་ཁྲོ་དེ་ནག་ཐིག་རུ་ཞིག་གྲུབ་དགོས་འདུག་བ། འཇུ་ས་ཞིག་དགོས་འདུག་བ། ཆགས་སྡང་ག་ཡིན་ནའི་ཁོ་འཇུ་ས་ཞིག་དགོས་འདུག་བ། ཁོ་འཇུ་ས་མེད་བསྡད་པ་གཏན་ནས་བཏགས་ཙམ་རེད་ཟེར་ལབ་པ་ཡིན་ན། ཁོ་གཅིག་ཨ་ནི་གཅིག་ག་སོག་རེད་ཕ་གིའི་ཁ་སྐྱེངས་དགོས་བཟོ་ཅིག་ཨ་ལས་ཟ་སུ་ཆགས་འདུག་བ། བློ་ལས་འདི་ཞིག་འདུག་བ། ས་བ་ད་འདི་ཤེས་དགོས་ད། བདེན་འཛིན་གྱི་གཞི་བྱས་པའི་འཇིགས་པ་འདི་བདེན་གྲུབ་ཡོད་ན། བདག་རང་བཞིན་གྱིས་གྲུབ་ཡོད་ན་འཇིགས་པ་འདི་སྐྱེ་ཆོག་གི་རེད། དེ་བདེན་པར་གྲུབ་པའི་ང་མི་འདུག་ག། བདེན་པར་གྲུབ་པའི་ང་ག་ཡོད་རེད། ད་རྩད་གཅོད་བཏང་པ་རེད། སོ་དང་སྐྲ་སེན་བདག་མ་ཡིན་ཞེས་སོགས་ནས་མར་གསུངས་ནས། བུ་ག་བདག་མིན་རྣམ་ཀུན་ཏུ། རྣམ་ཤེས་དྲུག་ཀྱང་བདག་མ་ཡིན་ཟེར་ད་དེ་བར་དུ་གསུངས་ཤག། ད་ལུས་ཀྱི་སྤྱི་གཙུག་ནས་རྐང་མཐིལ་བར་ལ་ཡ་ང་ཡི་མཚན་གཞི་འཇོག་ཡ་ཅི་ཡང་མེད་པ་བྱས། ད་འོ་ན། ཤེས་པ་དེ་རྣམ་པར་ཤེས་པ་རྣམ་ཤེས་དྲུག་བཤད་བསྡད་ཡག་གི། རྣམ་ཤེས་ཚོགས་དྲུག་བཤད་བསྡད་ཡག་དེ་བདག་རེད་པས་ཟེར་ལབ་ན། ད་སྒོ་ལྔའི་ཤེས་པ་དེ་དེ་ཕལ་ཆེར་ད་བདག་ཏུ་འཁྲུལ་ཡ་བདག་རེད་བསམ་པ་ཕལ་ཆེར་བློ་སྐྱེ་གི་མ་རེད། ད་ཡིད་ཤེས་དེ། སྤྱིར་བཏང་ཡིད་ཤེས་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་གང་ཟག་བཏགས་ཡོད་རེད། བཏགས་ཡོད་གང་དུ་བཏགས་པའི་གཞི་རྫས་ཡོད་ཅིག་དགོས་རེད། ཟེར་ཙ་ན་གང་ཟག་གི་མཚན་གཞི་རྫས་ཡོད་ཡིད་ཀྱི་རྣམ་ཤེས་དེ་བཞག་གི་ཡོད་རེད། བདེན་གྲུབ་ཁས་བླངས་མཁན་ཚོས། ངོ་བོ་ཉིད་གྲུབ་པ་དོན་སྟེང་ནས་ཡོད་པ་ཞིག་ཁས་བླངས་མཁན་ཚོས། གང་ཟག་ཟེར་དེ་ཕུང་པོ་ལ་བརྟེན་ནས་གྲུབ་པ་རེད། ད་ཕུང་པོའི་ནང་ནས་གང་ཟག་གི་མཚན་གཞི་ཞིག་ཡོད་དགོས་ཀྱི་རེད། ད་འདི་ག་རེ་ཟེར་ལབ་ན་ཨ་ནི་རྣམ་ཤེས་ཕུང་པོ་དེ་ཡིད་ཤེས་དེ་བཤད་ཀྱི་ཡོད་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལུགས་འདིར། གང་ཟག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད། བརྟེན་ནས་བཏགས་སའི་ཕུང་པོའི་ནང་ལ་ཡིད་ཀྱི་རྣམ་ཤེས་དེ་ནང་ལ་ཁྲིད་དེ་ཡོད་རེད། བྱས་ཙང་ཡིད་ཀྱི་རྣམ་ཤེས་ལ་བརྟེན་ནས་བདག་བཏགས་པ་རེད་མ་གཏོགས་ཡིད་ཀྱི་རྣམ་ཤེས་ཁོ་ར་བདག་ལ་བཞག་ཤེས་ཀྱི་མ་རེད། དེ་བཞག་ན་ཡང་ཡིད་ཀྱི་རྣམ་ཤེས་ཕྲ་རགས་མང་པོ་ཡོད་རེད། ད་དེ་འདྲའི་ཐོག་ནས་ཕར་རྩད་གཅོད་བྱས་པ་ཡིན་ན་མ་བདེ་ཆགས་ཡོང་གི་འདུག་བ། བློ་ལྷན་སྐྱེས་ལས་ང་ཡི་སེམས་ང་ཡི་ཤེས་པ་ཟེར་ནས་བློ་ལྷན་སྐྱེས་ལ་ཆགས་ཀྱི་འདུག་བ། ང་ཡི་ང་ཟེར་ཡ་ཅིག་ཡང་མི་སྤྱི་ཞེ་དྲག་རེད་པ། དེ་འདྲའི་ཐོག་ནས་ད་བསམ་བློ་བཏང་ཡོང་གི་རེད་དེ། སྤྱིར་བཏང་རུ་བཤད་པ་ཡིན་ན་ང་ཡི་ང་ཟེར་ལབ་ན་གོ་ཡ་ཟེར་གྱི་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྣམ་ཤེས་དྲུག་ཀྱང་བདག་མ་ཡིན་ཟེར། ད་མདོར་ན་ལུས་དང་སེམས་གང་གི་ཆ་ནས་ཡིན་པ་ཡིན་ན་ང་ཡི་མཚན་གཞི་ལ་འཇོག་ཡ་ཡོད་མ་རེད། བློ་ལ་ཡང་ང་ཟེར་བྱས་ནས་ཡུལ་སྟེང་ནས་ཡོད་པ་ཞིག་བློ་ལ་ཤར་གྱི་འདུག་དེ་ཡོད་མ་རེད། ཙང་འཇིགས་པ་སྐྱེ་ས་མི་འདུག་ཟེར་ད་དེ་གསུངས་པ་རེད། ད་དེ་ནས་མ་དེའི་གཤམ་དེ། གལ་ཏེ་སྒྲ་ཡི་ཤེས་རྟག་ན་ཟེར་གྱི་འདུག་པ། ད་མུ་སྟེགས་པའི་གྲངས་ཅན་པའི་འདོད་པ་འགོག་གི་རེད། ད་དེ་དེ་བཤད་མི་དགོས་བྱས། འདིའི་གཤམ་ན་མ་བྱེ་བྲག་པའི་བདག་འགོག་ཡ་ཡིན་པ་ཡོད། འདིར་བྱས། བྱས་ནི། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་བདག་ཏུ་བྱས་པར་འགྱུར་ཟེར་ཡ་དེ་བར་དུ་མུ་སྟེགས་པའི་འདོད་པ་འགོག་ཡ་དེ་བྱས། ད་དེའི་གཤམ་དེ་འདི་འདུག་བ། གང་ཟག་དེ། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ་རིགས་མིན་ཏེ་ཟེར་མཁན་དེ་ནི་མ་བྱས་ནི། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱར་བསྟན་ཟེར་ཚིག་ཞིག་ཐོན་སོང་ཡ། འོ་ད་དོན་དག་སྙིང་པོ་དེ་དེ་རེད། ཅིག་གི་ལས་བྱེད་པ་པོ་དང་འབྲས་བུ་མྱོང་བ་པོ་ཟེར་ཡ། དེ་འདྲ་དེ་རྒྱུད་གཅིག་ལ་བརྟེན་ནས་བཏགས་པ་རེད། ཤེས་པའི་རྒྱུད་ལ། ཕུང་པོ་སྤྱི་དང་ལྷག་པར་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་བཞག་པ་ཙམ་རེད་མ་གཏོགས། ཨ་ནི། གང་ཟག་རང་མཚན་པ་ཅིག་གིས་འདི་ཟེར་བྱས་ནས་མཛུབ་མོ་འཛུགས་ས་ཅིག་ཡོད་མ་རེད། འོ་ན་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་ན་ཤེས་པ་དེ་བདག་རེད་པས་ལབ་ན། འདས་དང་མ་འོངས་པ་ཡི་སེམས་བདག་མིན་དེ་ནི་མེད་པའི་ཕྱིར་ཞེས་སོགས་ཀྱིས་ཤེས་པ་དེ་བདག་ལ་བཞག་ཤེས་ཀྱི་མ་རེད། དེ་ལྟར། དཔེར་ན་ཆུ་ཤིང་སྡོང་པོ་དག་ཆ་ཤས་ཕྱེ་ན་འགའ་མེད་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། བདག་ཟེར་ནས་བཙལ་ནས་རྙེད་ཡག་ཅིག་སྣང་ཙམ་དེས་མ་ཟིན་པར་བཙལ་ནས་རྙེད་ཡག་ཅིག་ཡོད་མ་རེད། གལ་ཏེ་སེམས་ཅན་ཡོད་མིན་ན་སུ་ལ་སྙིང་རྗེ་བྱ་ཞེ་ན། བདག་དེ་བརྟེན་ནས་བཏགས་ཙམ་ཡིན་པ་ནང་བཞིན། སེམས་ཅན་དེ་ཚོ་ཡང་བརྟེན་ནས་བཏགས་ཙམ་གྱི་ཐོག་ནས་ད་བཞག་རྒྱུ་རེད་མ་གཏོགས། གང་ལྟར་སྙིང་རྗེ་སའི་ཡུལ་གང་ཟག་ཨ་ནི་དོན་གྱི་ངོས་ནས་གྲུབ་པ་ཅིག་ཡོད་མ་རེད། འོ་ན་བདག་དང་སེམས་ཅན་ཟེར་ཡ་དེ་ག་འདྲ་ཅིག་བཞག་དགོས་རེད་ལབ་ན། ཨ་ནི། ག་སོགས་རེད་བོད་ཀྱི་གདགས་གཞི་ལ་བརྟེན་ནས་བཏགས་ཙམ་ཞིག་རེད། གདགས་གཞི་ཁོ་རེ། ད་ཆ་ཅན་ཆགས་བསྡད་ཡོད་རེད། ཤེས་པ་ལ་ཆ་བཞག་པ་ཡིན་ནའི་སྐད་ཅིག་སྔ་ཕྱི་ཆ་དུ་མ་བསགས་ནས་ཡོང་དགོས་ཀྱི་རེད། གཟུགས་ཅན་གྱི་ཕུང་པོ་འདིར་ཆ་བཞག་ནས་ཁོ་ཆ་ཤས་དུ་མ་བསགས་ནས་ཡོང་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ཆ་ཅན་གྱི་ཨ་ནི་དཔེར་ན་གཟུགས་ཟེར་ཡག་འདྲ་བོ་ཤེས་པ་ཟེར་ཡག་དེ་རེད། ཁོ་ཆ་ལ་ལྟོས་ནས་བཏགས་བཞག་པ་རེད། ཆ་ཤས་རེ་རེ་ནས་བསལ་ནས་བསམ་བློ་བཏང་པ་ཡིན་ན་རྙེད་ཡག་ཡོད་མ་རེད། འོ་དེ་ཐམས་ཅད་ལ་མ་བརྟགས་མ་དཔྱད་པའི་ངང་ནས་བཞག་ཡག་མ་གཏོགས། བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་ཨ་ནི། ཅིག་བདག་དང་གཞན་དང་སེམས་ཅན་ཟེར་ཡག་རོ་དེ་འདྲ་བཞག་ཡག་ཨ་ནི་གཏན་ནས་ཡོད་མ་རེད། ད་འདི་གསུངས་རེད། འོ་དེ་འདྲ་ཞིག་བྱས་ད། ད་འདི་གིས་གང་ཟག་གི་བདག་མེད་བཤད་ཡག་དེ་གྲུབ་པ་རེད། ཨ་ནི་དེར་བདག་བཞག་ཆོག་མི་འགྲོ། ད་བྱས་ན་སང་ཉིན་ཞོགས་ཀས། ད་ཆོས་ཐུན་ཐ་མ་དེ་བྱས། སང་ཉིན་ཞོགས་ཀས་ཚར་བྱས། ཕྱི་དྲོ་ཡང་མཇལ་ཁ་བྱས་ད་ཞུ་བྱས། ཨ་ནི་སང་ཉིན་ཞོགས་ཀས་སྔོན་ལ་སྒོ་དེ་འདི་བྱས། སིང་ག་པོར་ནས་ཡོང་མཁན་ཆོས་ཚོགས་ཆུང་ཆུང་ཅིག་གིས་ཟླ་ཉིན་ནས་འདི་ཟེར་གྱི་ཡང་ད། སློབ་དཔོན་རིན་པོ་ཆེ་གི་བྱིན་རླབས་ཅིག་འོ་ད་འདི་ཅིག་འདོན་རྒྱུ་བྱས། འདིའི་གཞུག་གུ་དེ་རྫོགས་ཆེན་གྱི་ཨ་ནི་ཁྲིད་བསྡུས་བསྡུས་ཅིག་རེད། ཚིག་གསུམ་གནད་བརྡེག་ཟེར་བསྡུས་བསྡུས་ཅིག་འོ་འདི་མ་ད་རོབ་ཙམ་མ་ཅིག་བཤད་ཡ། འདིའི་གཞུག་གུ་དེ་འདི་ཚར་ཕྱིན་འདི་དུས་བྱས། བ་བཞག་ལ། འོ་ད་དེ་བ་བཞག་དེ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 ་བྱས། འོ་དེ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 ་བྱས་དེ་དེ་བྱས། འོ་དེ། དེ་བཞག་ནས་ག་འདྲ། འོ་ཨོ་ཁེ། འདི་དོན་དག་སྙིང་པོ་དེ་མི་ད་གིན་ཡང་ད་བསྒྱུར་བྱས་པ་དེ་བརྩིས་པ་ཡིན་ན། ག་རེ་ད། དཀོན་མཆོག་གསུམ་ལ་ཡ། ཨ་ནི། བོད་ཀྱི། ཕྱག་འཚལ་ཞིང་། ཨ་ནི། གུས་པས་བཏུད་ནས། ཇི་ལྟར་ཇི་སྲིད་འདའ་ཀ་མ་ཟད་ཀྱི་བར་ལ་ཡ་ཨ་ནི། བདག་ཅག་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཐུགས་རྗེ་བྱིན་རླབས་གནང་རོགས་གནང་ཟེར་ཅིག་ཡག་པོ་ཞེ་པོ་ཅིག་འདུག་མཆོག་གསུམ་སྤྱི་དང་ལྷག་པར་ཨ་ནི་འོད་དཔག་མེད་གཙོ་བོར་བ། འོད་དཔག་མེད་གཙོ་བོར་གྱུར་པའི་ཨ་ནི་གསོལ་འདེབས་སྨོན་ལམ་བྱ་ཅིག་རེད་ཤག་དེ་ཡང་གསར་རྩོམ་མ་རེད་ས། ནམ་རྒྱུན་འདོན་དགོས་ས་རེད། སྔ་མོ་ནས་ཡོད་བསྡད་པ་ཅིག་སྔ་མོ་ནས་ཡོད་བསྡད་པ་ཅིག་མི་བྱིན་རླབས་ཅན་ཅིག་རེད་ཤག་ཡ་ཡ། ཡ་ད་ད་རོ། དེ་སོང་ཨོ་ད་དུ་ད་དུ།